གཉིས་པ། གཉིས་པ་ཀུ་ལེ་རྣམ་གྲངས་བཞི་སྟེ། ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་དེ་སྲས་དེ་ནས་ག་སོ་རེད། གང་ལ་གང་འཚམ་རྒྱུན་རིང་པོ་ཡོད་དེ། ངས་རེ་བ་བྱས་པ་ཡིན་ན། ད་དཔེར་ན་ཆ་བཞག་ན། ང་ཚོ་ད་ཁ་སང་ཁ་ཉིན་ནས་འགོ་ཚུགས་ཏེ་ཉི་མ་ཁ་ཤས་ཀྱི་རིང་ལ་ད་གང་ཟག་གི་བདག་མེད་སྐོར་བཤད་དགོས་རེད་བ། གང་ཟག་གི་བདག་མེད་སྐོར་བཤད་དགོས་དུས་ཙ་ནས་ད། ངས་རེ་བ་བྱས་པ་ཡིན་ན། ཁོ་ད་བདག་མེད་དུ་འབྲེལ་བ་ཡོད་པའི། བདག་མེད་དུ་འབྲེལ་བ་ཡོད་པའི། ཁོ་རང་ཁོ་རང་ལ་དཔེ་ད་འཛམ་བུ་གླིང་འདྲ་བ་ཆ་ཚང་ཅིག་རེད། བྱས་ཙང་། དེ་གས་ཚང་མ་ཅིག་ཞུས་ཐུབ་ན་དྲན། ད་དེ་ཅིག་ཞུས་ཐུབ་པ་ཡིན་ན། ཨ་ནི་རྗེས་མ་ག་རེ་ཟེར་དགོས་རེད། ཅིག་བདག་མེད་སྐོར་ལ་ཡོང་རྒྱུ་བསྐྱར་དུ་སློབ་སྦྱོང་བྱེད་མཁན་འདྲ་བ་ཅིག་ཡིན་ན། བདག་མེད་དུ་འབྲེལ་བ་ཡོད་པའི་ད་སྐད་ཆ་ཡོངས་སུ་རྫོགས་པ་དེ། འདི་ནང་དོན་རྟོགས་ཡ་ཅིག་དེ་འདྲ་འདྲ་བ་ཅིག་རེ་བ་བྱེད་ཀྱི་ཡོད་ཟེར་བ། དེ་འདི་ད་ང་ཚོ་བྲེལ་བ་ཞེ་དྲག་མེད་པ་ཡིན་ཙང་ནས་ངས་ཡང་བྲེལ་བ་བྱེད་ཀྱི་མེད། ལྷོད་ལྷོད་བྱས་ནས། རེད་བ། རྗེས་མ་ང་ཚོ་ཞུས་ཚར་བའི་རྗེས་ལ། ཨ་ནི་དོན་དག་འདི་འདྲ་ཞིག་ལྷག་ཤག་ཨ་ནི་དོན་དག་འདི་འདྲ་ཞིག་ཆད་ཤག་དེ་འདྲའི་སྐད་ཆ་མ་ཡོང་བ་བྱས། ད་དཔེར་ན་གང་ཟག་བདག་མེད་འདྲ་བོ་བྱས་ན་གང་ཟག་བདག་མེད་དུ་འབྲེལ་བ་ཡོད་པའི་ཁོ་རང་གི་འཛམ་བུ་གླིང་འདྲ་བོ་ཆ་ཚང་ཅིག་འོ་དེ་འདྲ་ཞིག་ཞུ་ཐུབ་ཡ་གི། ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཁྱོད་རང་ཚོ་ཡང་བྲེལ་བ་མ་བྱེད་པ་བྱས། ལྷོད་ལྷོད་བྱས་ནས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས། ཨ་ནི་ད། ད་ང་ཚོ་དེ་བདག་ཟེར་དུས་སྐབས་ལ་ད་གོ་བ་འདི་འདྲ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ད་ནང་པའི་གཞུང་ལུགས་ཀྱི་ནང་ལ། ནང་པའི་གཞུང་ལུགས་ཀྱི་ནང་ལ་དཔེར་ན། ཐ་སྙད་བེད་སྤྱོད་བཏང་དུས་ཙམ་ནས་ག་འདྲ་བེད་སྤྱོད་བཏང་གི་རེད་ཟེར་ན། བདག་ཟེར་ནས་བེད་སྤྱོད་བཏང་ཡང་། གང་ཟག་ཟེར་ནས་བེད་སྤྱོད་བཏང་ཡང་། ད་ག་རེ་ཟེར་དགོས་རེད། ང་ཟེར་ནས་བེད་སྤྱོད་གཏོང་ཡང་། དེ་ནས་ཡང་སྐྱེས་བུ་ཟེར་ནས་བེད་སྤྱོད་བཏང་ཡང་། ད་གཞུང་ལུགས་ཀྱི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། བརྡ་ཆད་བེད་སྤྱོད་བཏང་དུས་སྐབས་ལ། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་བེད་སྤྱོད་མི་འདྲ་བ་བཞི་བཏང་གི་རེད། བདག་གི་གཅིག་ང་གི་གཉིས། གང་ཟག་དང་སྐྱེས་བུ་ཟེར་དེ་འདྲ་གི་ཐ་སྙད་བེད་སྤྱོད་བཞི་བཏང་གི་རེད་བཞི། ད་དེ་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། ང་དང་གང་ཟག་དང་སྐྱེས་བུ་ཟེར་ཡ་ཅིག་ཡོད་རེད་བ། ང་དང་གང་ཟག་དང་སྐྱེས་བུ་ཟེར་ཡ་དེ། གཞུང་ལུགས་ཆེན་མོའི་ནང་ལ། དེ་ཨ་ནི་ག་རེ་ཟེར་དགོས་རེད། དགག་བྱའི་བདག་ལ་བེད་སྤྱོད་བཏང་ཡ་དེ། དཔེ་མི་སྲིད་པ་ཉུང་ཉུང་རེད་ད། ཧ་ཅང་ཉུང་ཉུང་རེད། ཡོད་ན་ཡང་ད་ཕན་ག་རེ་ཟེར་དགོས་རེད། དོན་དག་ཉུང་ཉུང་ཅིག་གང་ལ་མ་གཏོགས་ཡོད་མ་རེད། སྤྱིར་བཏང་ང་ཚོ་ནང་གི་ང་ཟེར་དུས། དགག་བྱའི་བདག་ལ་བེད་སྤྱོད་བཏང་ཡ་ཅིག་ཡོད་རེད། བདག་མེད་ཟེར་ཡ་བདག་དེ་ལ་བེད་སྤྱོད་བཏང་ཡ་དེ། གཞུང་ལུགས་ནང་ལ་དཔེ་མི་སྲིད་པ་ཉུང་ཉུང་རེད། དེ་ནང་བཞིན་གང་ཟག་ཟེར་དུས་སྐབས་ལ། ཕ་གིའི་ག་རེ་ཟེར་དགག་བྱའི་བདག་ལ་བེད་སྤྱོད་བཏང་ཡ་དེ་ཧ་ཅང་ཉུང་ཉུང་རེད། ད་དམིགས་བསལ་གྱི་ཚིག་འགའ་ཞིག་འགའ་ཞིག་ཐོན་གྱི་ཡོད་ན་མ་གཏོགས་ཡོད་མ་རེད། ཨ་ནི་སྐྱེས་བུ་ཟེར་འོང་དུས་སྐབས་ལ་ཕ་གིའི་དགག་བྱའི་བདག་ལ་བེད་སྤྱོད་བཏང་ཡ་དེ། ང་དང་གང་ཟག་དང་སྐྱེས་བུ་ཟེར་དུས་ནམ་རྒྱུན་ང་ཚོ་ལས་འབྲས་ཀྱི་རྟེན་གཞི་བྱས་བསྡད་མཁན་ཡོད་བསྡད་མཁན། དངོས་ལ་ཡོད་བསྡད་མཁན་དེའི་ཐོག་ལ་བེད་སྤྱོད་བཏང་བ་མ་གཏོགས། ཨ་ནི་ཕར་བཀག་བྱའི་བདག་དེ་ལ་བེད་སྤྱོད་བཏང་ཡ་དེ། ང་རང་ཚོ་ག་རེ་ཟེར་ནང་པའི་གྲུབ་མཐའ་བཞི་གི་གཞུང་ལུགས་ནང་ལ་དཔེ་ཉུང་ཉུང་རེད། ཚིག་རེ་གཉིས་མ་གཏོགས། དམིགས་བསལ་གྱི་ཚིག་རེ་གཉིས་མ་གཏོགས་ཡོད་ན་མ་གཏོགས་ཡོད་མ་རེད། ད། ཧ་ཅང་གི་ད་རྙོག་འཛིང་ཡོད་ས་འདྲ་བོ་དེ། མགོ་འཁྲུལ་ས་འདྲ་བོ་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། ད་བདག་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་བདག་ཟེར་ནས་བེད་སྤྱོད་བཏང་འོང་དུས་སྐབས་ལ་དེ་ནི་དཔེ་ག་རེ་ཟེར་དགོས་རེད། ནང་པའི་གྲུབ་མཐའ་བཞི་པོ་ཡོངས་སུ་རྫོགས་པའི་རང་རང་གི་དེ་ནི་བདག་མེད་ཡོངས་ལ་བཤད་འོང་དུས་སྐབས་ལ། ཨ་ནི་བདག་ཡོད་མ་རེད། བདག་དགག་དགོས་རེད་ཟེར་ཡ་གི་དེ་ནི་བདག་གི་ཐ་སྙད་དེ། དགག་བྱ་ལ་བེད་སྤྱོད་གཏོང་ཡ་དེ་དཔེ་མི་སྲིད་པ་ཤུགས་ཆེན་པོ་ཆགས་ཡོད་རེད། ད་དེ་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་སྤྱིར་བཏང་། བདག་ཟེར་ཡ་གི་མིང་ཚིག་ཅིག་ཡོད་ར། བདག་ཟེར་ཡ་གི་ཚིག་དེ་འཇུག་ས་གི་དེ་བདག་དེ་ལ། ཡོངས་སུ་རྫོགས་པ་དགག་ཡ་རེད་པས། ཟེར་ན་དེ་རེད་གི་ཡོད་མ་རེད། ཁ་སང་བཤད་བསྡད་པ་ནང་བཞིན་བྱས་ནས་ང་ཚོ་བདག་དེ་ལ། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་དངོས་གནས་ཀྱི་དངོས་ལ་གནས་པའི་བདག་དངོས་ལ་གནས་པའི་བདག་དང་གང་ཟག་ཅིག་ཡོད་རེད་བ། ད་དགག་བྱའི་བདག་ཅིག་ཡོད་དུས་ཙ་ནས། གཟབ་གཟབ་བྱེད་དགོས་ས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། བདག་ཟེར་ཡ་ཐ་སྙད་དེ་གོ་ཆགས་བསྡད་ཡོད་རེད། བདག་ཞེས་པའི་ཐ་སྙད་དེ། ཁོ་བྱེ་བྲག་སྨྲ་བ་ནས་ཕ་གི་ཨ་མ་ཐལ་འགྱུར་བའི་བར་གྱི་གཞུང་ལུགས་ཡོངས་སུ་རྫོགས་པ་ནང་ལ། རང་རང་གི་དགག་བྱའི་བདག་དེ་བཀག་ཡོང་དུས་ཙ་ནས་ཐ་སྙད་བེད་སྤྱོད་བཏང་ཡ་དེ་ལ་དེ་ནི་བདག་ཡོད་མ་རེད་ཟེར་ཡ་དང་། བདག་བཀག་དགོས་རེད་ཟེར་ཡ་དང་། བདག་དགག་བྱ་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་ཐ་སྙད་མང་པོ་སླེབས་ཀྱི་ཡོད་དུས་སྐབས་ལ། ད་དེ་ནང་ནས་ཕྱེ་དགོས་ཡ། གཙོ་བོ་ཕྱེ་དགོས་ས་དེ། བདག་ཟེར་ཡ་དེ་ལ། ཡོད་ཀྱི་གི་བདག་གཅིག་དང་མེད་ཀྱི་གི་བདག་གཅིག་གཉིས་ཡོད་རེད། ཁོ་མིང་གཅིག་པ་རེད། དེ་ཡིན་ན་ཡང་བདག་མེད་གསུངས་ཚད་ཚང་མ། ཨ་ནི་ཡང་ང་ཚོ་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་མེད་པ་ལ་གོ་གི་མ་ཡིན་པ། བདག་ཡོད་ཟེར་ནས་ལབ་ཡོང་དུས་ཙ་ནས་ཡང་དཔེ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དང་དགག་བྱའི་བདག་དེ་ཡོད་པའི་དོན་དག་ལ་གོ་གི་མ་ཡིན་པ། བདག་ཞེས་པའི་ཐ་སྙད་དེ་ཁོ་ག་རེ་ཟེར་དགོས་རེད། དབྱེ་བ་ཕྱེ་ནས་ཐ་སྙད་ཡོད་ས་གི་གཞི་དེ་ལ་ཡོད་ངེས་གཅིག་དང་མེད་ངེས་གཅིག་གི་ཁྱད་པར་དེ་ཕྱེ་དགོས་ནས་ཕྱེ་ནས་འགྲོ་དགོས་ས་དེ་དེ་དགོས་རེད་མ་གཏོགས། གཞན་མ་ང་ཚོ་ང་དང་གང་ཟག་དང་སྐྱེས་བུ་ཟེར་ཡ་དེ་ཚོ་ལ་ཐ་སྙད་དུ་བའི་བདག་གི་ཐོག་ལ་བེད་སྤྱོད་བཏང་ཡ་མ་གཏོགས་དགག་བྱའི་བདག་གི་ཐོག་ལ་བེད་སྤྱོད་བཏང་ཡ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་ཧ་ལམ་མེད་པ་ལྟ་བུར་ད། ཡོད་ན་ཡང་ད་དམིགས་བསལ་གྱི་ཅིག་དོན་དག་འགའ་རེ་གི་ཐོག་ལ་མ་གཏོགས་ཅིག་མེད་པ་ལྟ་བུ་ཆགས་འདུག་ད་ང་ཚོ་ད་རེས་དོ་སྣང་བྱེད་དགོས་ས་དེ་དེ་འགོར་བྱེད་དགོས་རེད། ཐ་སྙད་དེ་འགོར་བྱེད་དགོས་རེད། ད་དེ་འདྲའི་བསམ་བློ་བཏང་དུས་སྐབས་ལ་ད་དཔེར་ན་བསམ་བློ་འདི་འདྲ་བཏང་རྒྱུ་ཡོད་རེད་བ། དཔེར་ན་ང་ཚོ་དེ་འདྲ་ཡིན་ན་རེད་བ། དཔེར་ན་གང་ཟག་གི་བདག་འཛིན་གྱི་ཐ་སྙད་དེ་ནམ་རྒྱུན་ང་ཚོ་གང་ཟག་གི་བདག་འཛིན་ཟེར་གི་རེད་བ། བདག་འཛིན་ལ་ཚིག་བེད་སྤྱོད་བཏང་བ་འདི་ག་ལ་ངར་འཛིན་ཟེར་ནས་སླེབས་ཀྱི་འདུག་བ། བདག་འཛིན་ལ་ངར་འཛིན་ཟེར་ཡོང་གི་འདུག་བ། དེ་དཔེ་ཆ་མང་པོ་ནས་ཡོད་རེད་བ། བདག་འཛིན་ལ་ངར་འཛིན་ཟེར་ཡོང་དུས་སྐབས་ལ་དེ་ནི་དཔེ་ང་ཟེར་ཡ་དེ་གང་ཟག་གི་བདག་ལ་བེད་སྤྱོད་བཏང་འདུག་བ། གང་ཡིན་ཟེར་ན། ངར་འཛིན་པ་དེ་བདག་འཛིན་ལ་བཞག་འོང་དུས་སྐབས་ལ། ཨ་ནི་ང་ཟེར་ཡ་དེ་གང་ཟག་གི་བདག་ལ་བེད་སྤྱོད་ཤུགས་ཆེན་པོ་མ་བཏང་ན། ཨ་ནི་ངར་འཛིན་དེ་བདག་འཛིན་ལ་ག་འདྲས་འགྲོ་གི་རེད་ཟེར་ཡ་དོགས་པ་དེ་ཡོང་གི་ཡོད་རེད་བ། དེ་དོགས་པ་དེ་སླེབས་ཡོང་དུས་ཙ་ནས་དེ་དེ་འདྲ་མ་རེད། ད་བོད་ཡིག་ནང་ལ་དེ་ལ་ནུས་པ་ཆེན་པོ་ཡོད་རེད། ག་དུས་ཡིན་ན་ཡང་ང་ཚོ་གང་ཟག་གི་བདག་འཛིན་ཡིན་ངེས་ཀྱི་ངར་འཛིན་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་དུས་ཙ་ནས་ཡིན་གཅིག་མིན་གཅིག་བོད་ཡིག་ནང་ལ་རྗེས་འཇུག་ར་ཞིག་རྒྱག་དགོས་ད། ངར་འཛིན་པ། རྗེས་འཇུག་ར་ཅིག་ཡིན་གཅིག་མིན་གཅིག་རྒྱག་དགོས་རེད་མ་གཏོགས། རྗེས་འཇུག་ར་མེད་འཇོག་གི། ཨ་ནི་ང་རྐྱང་པ་ཡིན་ངེས་ཀྱི་ངར་འཛིན་དེ་གང་ཟག་གི་བདག་འཛིན་ལ་བེད་སྤྱོད་བཏང་ས་ཞིག་ཁྱོན་ནས་ཡོད་མ་རེད། ཐ་སྙད་ཁྱོན་ནས་ཡོད་མ་རེད། བྱས་ཙང་ངར་འཛིན་ཟེར་འོང་དུས་སྐབས་ལ་རྗེས་འཇུག་ར་དེ་རྒྱག་འོང་དུས་སྐབས་ལ། དེ་གི་རྟགས་མཚན་འདྲ་བོ་གཅིག་ག་རེ་བསྟན་དགོས་རེད། དེ་གི་རྟགས་གཞན་པ་ཞིག་བསྟན་དགོས་རེད། རྟགས་གཞན་པ་དེ་རྗེས་འཇུག་ར་དེ་ལ་ཚིག་དེ་ལ་ནུས་པ་ག་རེ་ཡོད་རེད་ཟེར་དུས་སྐབས་ལ། རྗེས་འཇུག་ར་དེ་ག་རེ་རེད་ཟེར་ན། ང་ཚོ་ནང་བཞིན་དོན་དག་དེ་ག་རེ་ལ་གོ་གི་རེད་ཟེར་ན། ངར་འཛིན་པ་ཟེར་དུས་སྐབས་ལ། ཅ་ལག་གཞན་པ་ཅིག་ཆོས་གཞན་པ་ཅིག་ང་ཡིན་པ་འཛིན་པ་དེ་ལ་གོ་གི་རེད། ངར་འཛིན་པ་ཟེར་དུས་སྐབས་ལ། ང་ཡིན་པ། སུ་ང་ཡིན་པ་འཛིན་པ་ཟེར་དུས། འཛིན་རྒྱུ་གི་ང་། ག་སོ་ད་འཛིན་ས་གི་གཞི་གི་ང་གཅིག་དང་འཛིན་རྒྱུ་གི་ང་གཅིག་གཉིས་ཡོད་པ་དེ་ར་ཡིག་གི་ཚིག་ནུས་པའི་དོན་གོ་གི་རེད་བ། དེ་ཡིན་དུས་སྐབས་ལ། འཛིན་ས་གི་གཞི་གི་ང་དེ་དངོས་གནས་ཀྱི་ང་དངོས་གནས་ཡོད་དེ་ངེས་དེ་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་ང་དེ་ཆགས་བསྡད་ཡོད་རེད་བ། འཛིན་རྒྱུ་གི་ང་དེ་ངར་འཛིན་པ་ཟེར་དུས་སྐབས་ལ་འཛིན་རྒྱུ་གི་ང་དེ་ནི་དགག་བྱའི་བདག་ལ་རྒྱག་གི་ཡོད་པ། དེ་ཡིན་དུས་སྐབས་ལ་ཁོ་དམིགས་བསལ་གྱི་ཚིག་དེ་བེད་སྤྱོད་བཏང་ཡ་འདི་ཕྱོགས་གཅིག་ནས་དེ་འདྲ་རེད། ད་ཕྱོགས་གཞན་པ་གཅིག་ནས་ང་རང་ཚོ་དཔེར་ན་ཆ་བཞག་ན། སཾསྐྲྀཏ་སྐད་དུ་དེ་ཚོ་ལ་ཕར་བལྟ་འོང་དུས་སྐབས་ལ་ངར་འཛིན་ཟེར་འོང་དུས་སྐབས་ལ་ཡང་ནང་བཞིན་རྒྱུན་ལྡན་ནང་བཞིན་མ་ཡིན་པ་གཅིག་ནས་ཤུགས་དྲག་པོ་འཛིན་པ་གཅིག་དང་དམ་པོ་འཛིན་པ་གཅིག་ལ་གོ་གི་ཡོད་རེད། ཤུགས་དྲག་པོ་འཛིན་པ་གཅིག་དང་དམ་པོ་འཛིན་པ་གཅིག་ལ་གོ་གི་ཡོད་རེད། ཤུགས་དྲག་པོ་འཛིན་པ་གཅིག་དང་དམ་པོ་འཛིན་པ་གཅིག་ལ་གོ་གི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་ད། དེ་ང་ར་ཅག་ངར་ཟེར་ཡ་དེ་ངར་པོར་གོ་གོ་ར། དཔེར་ན་ལྷ་པ་འདྲ་བོ་ཅིག་ཡིན་ན་དཔེ་ལུས་པོ་ལ་ཕོག་དེ་ཀ་ཤུགས་ཆེན་པོ་དྲག་མོ་ཤུགས་ཆེན་པོ་ཡོད་ངེས་དེ་ལ། ངར་པོ་དེ་ལ། དཔེར་ན་ཁ་ལག་འདྲ་བོ་ཅིག་བྲོ་བ་ཡིན་ན་བྲོ་བ་ཁ་པོ་ཡོད་ན་ཁ་པོ་དཔེ་ཤུགས་ཆེན་པོ་ཡོད་ངེས་དེ་ལ་ངར་པོར་འདུག་ཟེར་གི་ཡོད་ཨ་རེད། དཔེར་ན་ཨ་རག་འདྲ་བོ་ཅིག་ན་ཨ་རག་ཁོ་རང་དཔེ་བཏུང་འོང་དུས་ཀ་ལ་ནུས་པ་ཆེན་པོ་ཡོད་ངེས་དེ་ལ་ངར་པོར་འདུག་ཟེར་ཡ་ཅིག་ཡོད་ར། ངར་ཟེར་དེ་རེད། དེ་ཡིན་དུས་ཀ་ལ་ཤུགས་དྲག་པོ་དང་དམ་པོ་འཛིན་པ་དེ་ལ་གོ་གི་ཡོད་དུས་ཀ་ལ་དེའི་ག་རེ་རྟགས་བསྟན་གོ་རེད་ཟེར་ན་བདག་འཛིན་ཡིན་པ་དེ་ཚིག་དེ་གི་ནུས་པའི་ཐོག་ནས་གོ་ཐུབ་གོ་རེད། སྤྱིར་བཏང་དེ་འདྲའི་ངར་འཛིན་ཟེར་ཡ་གི་ཐ་སྙད་དེ་བདག་ལ་བེད་སྤྱོད་བཏང་ས་འགའ་ཤས་ཡོད་ན་འགའ་ཤས་དེ་མི་འདྲ་བ་ཅིག་བཟོ་བྱ་ཡོད་རེད། ད་བོད་ཡིག་ནང་དེ་འདྲ་ཡོད་རེད་ད། ཡིན་ན་ཡང་ད་དེ་འདྲའི་བེད་སྤྱོད་བཏང་ས་གཅིག་རེ་གཉིས་རེ་ཡོད་པ་ཡིན་ན་ཡང་དེ་ཡང་མི་འདྲ་བ་ཅིག་བཟོ་བྱ་ཡོད་རེད། ད་གིན་ལབ་པ་ནང་བཞིན་མི་འདྲ་བ་ཅིག་བཟོ་བྱ་ཡོད་རེད། ད་དེ་འདྲའི་བྱས་དུས་ད་ལྟ་ད་ང་ཚོ་བེད་སྤྱོད་བཏང་དུས་སྐབས་ལ་ཨ་འདྲ་ཡོད་རེད། དཔེར་ན། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་པོ་དེ་གིས་ད་གང་ཟག་བདག་ལ་བདག་གི་བེད་སྤྱོད་ཚིག་བེད་སྤྱོད་བཏང་དུས་སྐབས་ལ་དགག་བྱའི་བདག་གི་ཚིག་བེད་སྤྱོད་བཏང་དུས་སྐབས་ལ་གང་འདྲའི་བེད་སྤྱོད་བཏང་གི་རེད་ཟེར་ན། བདག་ཟེར་ཡ་དེ་བེད་སྤྱོད་བཏང་གི་རེད་བ། བདག་ཏུ་གྲུབ་པ་ཟེར་ཡ་དེ་བེད་སྤྱོད་བཏང་གི་རེད། རང་དབང་དུ་གྲུབ་པ་ཟེར་ཡ་དེ་བེད་སྤྱོད་བཏང་གི་རེད། ཨ་ནི་ག་རེ་བེད་སྤྱོད་བཏང་གི་རེད་ཟེར་ན། རང་རྐྱ་བར་གྲུབ་པ་བེད་སྤྱོད་བཏང་གི་རེད། རྫས་གྲུབ་ཟེར་ཡ་དེ་བེད་སྤྱོད་བཏང་གི་རེད། བེད་སྤྱོད་མི་འདྲ་བཞི་དང་དགག་བྱའི་བདག་ལ་བེད་སྤྱོད་བཏང་དུས། བདག་བྱས་བདག་ཁོ་རང་བདག་ཡོད་མེད་ཀྱི་བདག་དེ་གཅིག་བྱས། བདག་ཏུ་གྲུབ་པ། ཨ་ནི་ད་ག་ནང་བཞིན་རང་དབང་དུ་གྲུབ་པ། ཨ་ནི་རང་རྐྱ་བར་གྲུབ་པ། དེ་ནི་རྫས་གྲུབ། བེད་སྤྱོད་མི་འདྲ་བ་ཅིག་ལྔ་བཏང་གི་རེད། བེད་སྤྱོད་མི་འདྲ་བ་ཅིག་ལྔ། དཔེར་ན་སེམས་ཙམ་པ་མན་ཆད་བྱས་པ་ཡིན་ན། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་མན་ཆད་བྱས་པ་ཡིན་ན། དགག་བྱའི་བདག་ལ་བེད་སྤྱོད་བཏང་གི་ཟེར་གྱི་ད། དགག་བྱའི་བདག་ལ་ཕ་གི་གང་ཟག་གི་བདག་ཏུ་མ་གྲུབ་པ་རེད་ཟེར་བདག་ལ་ཁོ་རང་བེད་སྤྱོད་བཏང་ཡང་ཐ་སྙད་བེད་སྤྱོད་བཏང་ཡང་དེ་བེད་སྤྱོད་མི་འདྲ་བ་ལྔ་བཏང་གི་རེད། ཡོངས་གྲགས་ཀྱི་བེད་སྤྱོད་མི་འདྲ་བ་ལྔ་བཏང་གི་རེད། ད་དེ་འདྲ་བྱས་ཏེ་ངས་ད་ལྟ་ལབ་དེ་དེ་ལབ་ཡོད་རེད་ད། གང་ཟག་གི་བདག་ལ་ཟེར་གྱི་ཡོད་རེད་ད། དེ་ཟེར་ཡོང་དུས་སྐབས་ལ་གང་ཟག་གི་བདག་ཏུ་གྲུབ་པ་ལ་བེད་སྤྱོད་དེ་འདྲ་བཏང་གི་རེད་ད་རེད་བ། ད་དེ་གང་ལ་ག་རེ་ཡོད་རེད་ཟེར་ན་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་འདྲ་བོ་ཅིག་ལ་བསམ་བློ་གཏོང་དུས། ད་དགག་བྱའི་བདག་ཅིག་ཡོད་རེད་བ། དགག་བྱའི་བདག་དེ་ལ་དེ་ད་དེ་བེད་སྤྱོད་བཏང་གཞི་བཟུང་བྱས་ནས་དེའི་གོང་ལ་ད་དུང་བེད་སྤྱོད་གཞན་པ་བཏང་གི་འདུག་ཐ་སྙད། དཔེར་ན་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ཡང་འདྲ་བོ་དང་། དེ་ནས་རང་མཚན་གྱིས་གྲུབ་པ་ཟེར་ཡང་འདྲ་བོ་དང་། ད་བདེན་གྲུབ་དང་རང་བཞིན་གྱིས་གྲུབ་པ་ཟེར་ཡང་འདྲ་བོ་དང་གསུམ་སྣོན་པ་རྒྱག་གི་ར། བདག་ཏུ་གྲུབ་པ་ལ། དེ་འདྲའི་སྣོན་པ་རྒྱག་ཡ་ཡོད་རེད། ཁོ་ཐ་སྙད་ད་དེ་རྗེས་མ་ལ་ཡིན་དགོས་རེད་བ། ད་ད་རིང་ང་ཚོ། ཆོས་དང་གང་ཟག་གཉིས་ཀྱི་ནང་ནས་གང་ཟག་གི་བདག་མེད་ཀྱི་དགག་བྱའི་བདག་ལ་བེད་སྤྱོད་བཏང་དུས་སྐབས་ལ། ད་གིན་ལྔ་པོ་དེ་ཤུགས་ཆེ་ཤོས་རེད་ད། ཤུགས་ཆེ་ཤོས་ད་དཔེ་ད་གིན་ངས་སེམས་ཙམ་པ་མན་ཆད་ལབ་དེ་ཡིན་པ། དབུ་མ་རང་རྒྱུད་པ་མན་ཆད་ལབ་ན་འགྲིག་ས་རེད། གང་ཟག་གི་བདག་ལ་བེད་སྤྱོད་བཏང་དུས་གཅིག་པ་ར་ཁོང་ཚོ། ད་ཆོས་བདག་མགོ་ལ་བེད་སྤྱོད་བཏང་འོང་དུས་སྐབས་ལ་རང་རྒྱུད་པ་ལྟ་བུ་ཡིན་ན་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ལ་བེད་སྤྱོད་བཏང་ཐུབ་ཡོད་རེད་བ། དབུ་མ་རང་རྒྱུད་པ་མན་ཆད་ཀྱིས་གང་ཟག་གི་བདག་ལ་བེད་སྤྱོད་བཏང་འོང་དུས་སྐབས་ཐ་སྙད་ལ་བེད་སྤྱོད་བཏང་དུས་སྐབས་ལ་ཁོ་དགག་བྱའི་བདག་ལ་བེད་སྤྱོད་བཏང་དུས་སྐབས་ལ་ཐ་སྙད་དེ་ལྔ་བེད་སྤྱོད་བཏང་གི་རེད། ཡོངས་སུ་གྲགས་པའི་ཐ་སྙད་དེ་ལྔ་ལ་བེད་སྤྱོད་བཏང་གི་རེད། ད་དེ་ནང་ནས་རེད་བ། ཁྱོད་རང་ཚོ་དོ་སྣང་བྱེད་དགོས་པ་ག་རེ་ཟེར་ན། ད་ང་ཚོ་ད་ལྟ་ནས་ནས་བཤད་བསྡད་པའི་དཔེ། རྗེ་ཙོང་ཁ་པ་ཆེན་པོའི་གསུང་རབ་ནང་ལ་ཐ་སྙད་བེད་སྤྱོད་བཏང་དེ་ཤུགས་ཆེ་ཤོས། ཨ་ནི། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་ཅིག་ཡོད་རེད་བ། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ། ཐ་སྙད་དེ་ཨ་ནི་ག་རེ་ཟེར་དགོས་རེད་ད། རྒྱ་གཞུང་ནང་ཁྱོན་ནས་མཇལ་རྒྱུ་ཡོད་མ་རེད་ད་དེ། དེ་ད་གིན་ཞུས་པ་ནང་བཞིན་བྱས་ནས་རྫས་གྲུབ་ཟེར་ཡ་དེ་གི་འགྲེལ་བཤད་ཅིག་རེད་ད། རྫས་གྲུབ་ཟེར་ཡ་དེ་རྒྱ་གཞུང་ནང་ཡོད་པ་བྱས། གཞན་པ་བཞི་པོ་རྒྱ་གཞུང་ནང་ཡོད་པ་བྱས། རྫས་གྲུབ་ཟེར་ཡ་དེ་གི་འགྲེལ་བཤད་ལ། འགྲེལ་བཤད་ཀྱི་ཚུལ་དུ་བོད་ཀྱི་མཁས་པ་དེ་ཚོ་གིས་རྫས་གྲུབ་ཟེར་ན་ག་རེ་ལ་ཟེར་གི་རེད་ཟེར་དུས། རང་རྐྱ་ཐུབ་པའི་རྫས་གྲུབ་ལ་ཟེར་གི་རེད་ཟེར་ཡ་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ། ཁོ་བོད་པའི་གི་དེ་ནི་བས་རྫས་གྲུབ་ཀྱི་འགྲེལ་བཤད་ལ། རྫས་གྲུབ་དེ་ཁ་གསལ་རུ་བཏང་པའི་སྐད་ཆ་རེད་མ་གཏོགས། ཨ་ནི་སངས་རྒྱས་ཀྱི་མདོ་དང་ད་ལྟ་བར་དུ་མཇལ་རྒྱུ་ཡོད་པའི་སངས་རྒྱས་ཀྱི་མདོ་དང་། དེ་ནི་རྒྱ་གར་མཁས་པའི་གི་ད་ང་ཚོ་བདག་མེད་བསྟན་པའི་གསུང་རབ་དང་དེ་ཚོ་ནང་ལ་རང་རྐྱ་ཐུབ་པའི་རྫས་གྲུབ་དེ་དགག་བྱའི་བདག་ལ་བེད་སྤྱོད་བཏང་ཡ་ཅིག་ཁྱོན་ནས་མཇལ་རྒྱུ་ཡོད་མ་རེད་ཟེར། ད་དེ་ཡང་ཅིག་གོ་ཐུབ་ན་ཡག་པོ་འདུག་ད་དེ་འདྲའི་བེད་སྤྱོད་བཏང་གི་རེད་བ། ད་དེ་འདྲའི་ཟེར་འོང་དུས་ད་རེད་བ། ད་རིང་འདི་ཁ་ཐུག་དེ་ལ་དེ་ནས་རྣམ་པ་ཚོ་ཤེས་དགོས་ཡ་ག་རེ་ཡོད་རེད་ཟེར་ན། ད་དགག་བྱའི་བདག་ལ་བེད་སྤྱོད་དེ་འདྲ་བཏང་གི་ཡོད་ན། དེ་གས་དེ་ཡོངས་སུ་རྫོགས་པ་དེ་ད་དགག་བྱའི་བདག་རེད་པས་ཟེར་ནས་དྲི་བ་བཀོད་པ་ཡིན་ན། ཚིག་ཁྱོན་ནས་བཟོ་བཅོས་བཏང་མི་དགོས་པ་བྱས། ཐ་སྙད་ད་གིན་ལྔ་པོ་དེ་བེད་སྤྱོད་བཏང་དེ་ཡ་དེ་གས་དེ་ཡོངས་སུ་རྫོགས་པ་དགག་བྱའི་བདག་རེད་པས་ཟེར་ན། ད་དེ་ལ་དགག་བྱའི་བདག་ཡིན་མིན་སྐད་ཆ་ཡོད་རེད། ད་གིན་ཞུས་པ་ནང་བཞིན་བདག་ཟེར་ཡ་དེ་ནང་ལ། ཁོ་དགག་བྱའི་བདག་ཡིན་ངེས་ཅིག་དང་མ་ཡིན་ངེས་ཅིག་གཉིས་ལས་ཡོད་གི་འདུག་ཨ། ད་ད་ནང་ང་ཚོ་དགག་བྱའི་བདག་ལ་བེད་སྤྱོད་བཏང་ཡ་དེ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད། ཟེར་དུས་ག་ལ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་ལ། བདག་དེ་ལ་དགག་བྱའི་བདག་ལ་གོ་དགོས་རེད་མ་གཏོགས་སྤྱིར་བཏང་བདག་ཟེར་ཡ་ཡོད་ཚད་ཚང་མ་བེད་སྤྱོད་བཏང་ཡ་ཡོད་མ་རེད་བ། དེ་ནང་བཞིན་རྫས་གྲུབ་ཡིན་ན་ཡང་རྫས་གྲུབ་ཟེར་ཡ་དེ་ག་འདྲ་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ། ལྟོས་མེད་རང་དབང་གི་རྫས་གྲུབ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ། དེ་འདྲའི་གཅིག་ལ། ཨ་ནི་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་དུས་ག་ལ་དགག་བྱའི་བདག་ཡིན་པ། དགག་བྱའི་བདག་བེད་སྤྱོད་བཏང་འོང་དུས་ག་ལ་ག་འདྲ་རེད་ཟེར་ན། རང་རྐྱ་བའི་བདག་ཅིག་རང་ག་སོ་ད་རང་བའི། རང་རྐྱ་ཐུབ་པའི་བདག་ཟེར་དགོས་རེད་ད། བདག་དེ་མ་རྗེས་མ་སྦྱར་ན་ཡག་པོ་ཡོད་རེད། བོད་ཡིག་ནང་ལ་བྱས་ན། རང་རྐྱ་ཐུབ་པའི་བདག་དེ་འདྲ་ཅིག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་འདྲ་ཅིག་ལ་རྫས་གྲུབ་རྫས་གྲུབ་ཟེར་བེད་སྤྱོད་བཏང་ས་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་འདྲ་ཅིག་ལ་བེད་སྤྱོད་བཏང་མ་གཏོགས་སྤྱིར་བཏང་། ང་ཚོ་སེམས་ཙམ་པ་མན་ཆད་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ཟེར་དུས། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་སྤྱིར་ན་རྫས་གྲུབ་ཟེར་ཡ་དེ་ཡོད་རེད། བདག་ཡོད་རེད། རྫས་གྲུབ་ཡོད་རེད། ག་སོ་རང་རྐྱ་ཐུབ་པའི་རྫས་གྲུབ་དང་རྫས་གྲུབ་གཉིས་གཅིག་པ་རེད། ད་གཅིག་པ་རེད། ཁྱད་པར་གང་ཡང་ཡོད་མ་རེད། ཡོད་རེད། ད་ག་རེ། ཐ་སྙད་བཟོ་བཅོས་ཁོ་རང་བཏང་མི་དགོས་པ་བྱས་ནས་བཞག་ཆོག་མཁན་དེ་ག་རེ་རེད་ཟེར་ན་རང་བའི་བདག་ད་དེ་དངོས་གནས་ཡོད་ཟེར་གི་མ་རེད། རང་བའི་བདག་ཁོ་རང་ཚིག་ཁོ་རང་བཟོ་བཅོས་བཏང་མི་དགོས་པ་བྱས་ནས་དེ། ཚིག་གང་དེ་སོང་ན་ཡང་དགག་བྱའི་བདག་ཡིན་པ་དེ་བེད་སྤྱོད་བཏང་ཆོག་གི་རེད། གཞན་པ་དེ་ཚོ་ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་བདག་ལ་བྱས་ན། དགག་དགོས་ཡག་གི་བདག་གཅིག་དང་བཞག་དགོས་ཡག་གི་བདག་གཅིག་གཉིས་བསྡད་ཀྱི་རེད། རྫས་གྲུབ་ཡིན་ན་ཡང་དགག་དགོས་ཡག་གི་རྫས་གྲུབ་གཅིག་དང་བཞག་དགོས་ཡག་གི་རྫས་གྲུབ་གཅིག་གཉིས་བེད་སྤྱོད་བཏང་ཆོག་གི་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཡིན་ན་ཡང་ཕར་དགག་རྒྱུ་གི་རང་རྐྱ་ཐུབ་པའི་རྫས་གྲུབ་གཅིག་དང་ཚུར་འཇོག་རྒྱུ་གི་ཨ་ནི་རང་རྐྱ་ཐུབ་པའི་རྫས་གྲུབ་གཅིག་གི་གཉིས་བེད་སྤྱོད་བཏང་གི་རེད། ད་ཐ་སྙད་གཞན་པ་དེ་བདག་ཏུ་གྲུབ་པ་ཟེར་ན་ཕལ་ཆེར་ཡོད་མ་རེད་གསུང་གི་འདུག་ཁོ་བཞག་ཆོག་ཡ་དེ་རེད་ཁོ། བདག་ཏུ་གྲུབ་པ་ཟེར་དུས་ཚུར་ང་ཚོ་ལས་འབྲས་ཀྱི་དཔྱད་ཤེས་བྱེད་པའི་བདག་དེ་ལ་རྫོང་རྫོང་ལ་བདག་རེད་ཟེར་ཡ་དང་བདག་ཡོད་རེད་ཟེར་ཡ་དེ་མ་གཏོགས་བདག་ཏུ་གྲུབ་པ་ཟེར་དུས་ག་ལ་དེ་འདྲའི་ཐ་སྙད་དེ་ཚུར་འཇོག་རྒྱུ་གི་བདག་ལ་བེད་སྤྱོད་བཏང་ཡ་དེ་ཁོ་ཚོ་གཞུང་ལུགས་ནང་ཡོད་མ་རེད། དེ་མེད་དུས་ངས་ད་རེས་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱུ་མཚན་དེ་ག་རེ་རེད་ཟེར་ན། དཔེར་ན་རང་བའི་བདག་འདྲ་པོ་ཅིག་ཡིན་ན་ཁོ་རང་ད་རང་དགག་བྱའི་བདག་ཆགས་ཡོད་རེད། དེ་འགྱུར་བ་གང་བཏང་བ་མ་རེད། བདག་ཏུ་གྲུབ་པ་འདྲ་བོ་ཅིག་ཟེར་ཡོད་ན་ད་ག་རང་འགྱུར་བ་གང་བཏང་དགོས་མ་རེད། ཁོ་རང་དགག་བྱའི་བདག་ཡིན་པ་དེ་བེད་སྤྱོད་བཏང་ཆོག་རེད། ང་ཚོ་དཔེ་ཆ་ཀློག་འོ་དེ་ག་ལ་ཁྱོད་ཚོ་མཐོང་བསྡད་ཀྱི་འདུག་ཟེར་གོ་བ་རེད་ད། ད་རྫས་གྲུབ་སླེབས་སོང་ན་ལྟ་རྒྱུ་ཡོད་རེད། རྫས་གྲུབ་ཟེར་ཡ་དེ་དང་དགག་བྱ་ལ་བེད་སྤྱོད་བཏང་ཡོང་ན་ཁྱོད་རང་གིས་དེ་རྫས་གྲུབ་དེ་ག་རེ་ཡིན་པ་གོ་དགོས་རེད། རང་རྐྱ་ཐུབ་པའི་རྫས་གྲུབ་བདག་དེ་ཡིན་པ་གོ་དགོས་རེད་བ། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། བདག་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་སོང་ན་བདག་དེ་གང་ཟག་གི་བདག་ཁོ་རང་ལ་དགག་བྱའི་བདག་དེ་ལ་བེད་སྤྱོད་བཏང་དགོས་རེད་བ། འོ་དེ་ཤེས་ཡ་གི་དོན་དག་ལ། སྤྱིར་བཏང་ང་ཚོ་བེད་སྤྱོད་བཏང་ཡ་དེ་དེ་འདྲ་ཞིག་བཏང་གི་རེད་དེ། ཡིན་ན་ཡང་སོ་སོ་གི་དེ་ཕ་གི་དཔེ་ཆ་གཟིགས་ཡོང་དུས་ག་ལ། བདག་ཡོད་ཚད་ཚང་མ་དགག་བྱའི་བདག་རེད་ཟེར་བྱས་ནས་འགྲོ་རྒྱུ་ཡོད་མ་རེད། རང་རྐྱ་ཐུབ་པ་དོན་ཚད་ཚང་མ་དགག་བྱའི་བདག་རེད་ཟེར་བྱེད་རྒྱུ་ཡོད་མ་རེད། རྫས་གྲུབ་དོན་ཚད་ཚང་མ་ དགག་བྱ་ལྟར་ཟེར་ནས་དྲན་རྒྱུ་ཡོད་མ་རེད། ད་ག་རེ་དྲན་ཆོག་གི་རེད་ཟེར་ན། བདག་ཏུ་གྲུབ་པ་ཟེར་ཡ་ཅིག་ཡོད་ན་དགག་བྱ་ལྟར་རེད་ཟེར་ནས་དྲན་ཆོག་གི་རེད། ག་ས་ད་རང་དང་། ཨ་ནི་ག་ས་རང་དུ་གྲུབ་པ་ཟེར་ཡ་དེ་འདྲ་ཡོད་ན་ནི་དགག་བྱའི་བདག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། འོ་ངས་དེ་ན་དེ་ན་ཞུ་གི་རེད། དེའི་དབྱེ་བ་དེ་ཅིག་ཕྱེ་ཐུབ་སོང་ན་ཨ་ནི་དཔེ་ཆ་ཀློག་འོ་དེ་ག་བློ་བདེ་པོ་ཆགས་པ་ར། བློ་བདེ་པོ་ཆགས་པ་རེད། ད་དེ་ཅིག་དེ་ག་ལ་ངས་དེ་ཞུ་དགོས་ཡ་ག་རེ་ཟེར་ན་ཁྱོད་རང་ཚོ་རྗེས་མ་དཔེ་ཆ་ཀློག་དུས་ཕན་ཐོགས་ཡོད་རེད་དེ། ད་ཅིག་དགག་བྱའི་བདག་ཡིན་མིན་དེ་དཔེ་ཆ་དེ་གི་འགྲེལ་བ་ལ་ལྟ་དགོས་ར། ཁོས་བཤད་ཡ་དེ་སྔ་མ་དང་རྗེས་མ་དང་། ཨ་ནི་སྐད་ཆ་སྔ་མ་རྗེས་མ་ལ་ལྟ་བ་ཡིན་ན་དེ་བདག་ཟེར་བེད་སྤྱོད་བཏང་དེ་ག་བ་ལ་བེད་སྤྱོད་གཏོང་དགོས་ར། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་ཡོད་མཁན་དེ་ལ་བེད་སྤྱོད་བཏང་རེད་འདུག་བས། ཡང་ཕར་དགག་བྱ་གི་བདག་ལ་བེད་སྤྱོད་བཏང་རེད་འདུག་བས། དེ་ཀ་པ་འོ་འདྲ་ལ་ལྟ་དགོས་ར། གོ་གོ་འོ་འདྲ་ལ་ལྟ་དགོས་རེད་མ་གཏོགས་བདག་ཟེར་ཡ་ཅིག་ཐ་སྙད་ཅིག་དོན་འོང་དེ་ནི་དགག་བྱ་རེད་ཟེར་ཡ་ཅིག་འདུག་བདག་ཟེར་ཡ་གི་ཐ་སྙད་ཅིག་དོན་འོང་དེ་ནི་བཞག་བྱ་རེད་ཟེར་ཡ་གི་དེ་འདྲའི་རུང་ཐག་གཅོད་བྱེད་རྒྱུ་ཡོད་མ་རེད། ད་གིན་དུ་ཅིག་ནི་སོ་སོ་སོ་ཀ་པ་འོ་འདྲ་ལ་ལྟ་ནས་ཨ་ནི་ག་རེ་ཕྱོགས་ལ་བབ་གི་ཡོད་མེད་དེ་ཕྱོགས་གཉིས་འདི་ཕྱོགས་རེད་འདུག་འདི་ཕྱོགས་རེད་ལྟ་ཡོང་འདུག་བ། རིགས་གཅིག་ཁོ་རང་ཐ་སྙད་དོན་འོང་དེ་ནི་འདི་ཕྱོགས་རེད་འདུག་འདི་ཕྱོགས་རེད་འདུག་ལྟ་མི་དགོས་ཡ་ཅིག་ཡོད་རེད། འོ་ད་དེའི་དོན་དག་ལ་ཞུ་དགོས་དེ་གལ་ཆེན་པོ་རེད་དོ། དེ་རེད་ད། ད་འོ་ན་དེ་ཅི་ཞིག་དེ་ག་ལ་ང་ཚོ་དྲི་བ་ཆེན་པོ་གཅིག་ལྷག་ར། གང་ཟག་གི་བདག་མེད་ཀྱི་ནི་དགག་བྱའི་བདག་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད་པ། དགག་བྱའི་བདག་དེ་མེད་པ་ཡིན་ན་དེ་ལ་ཁྱད་མཚར་དེ་བདག་ཟེར་དགོས་ཡ་ག་རེ་རེད། བདག་གི་བེད་སྤྱོད་བཏང་དགོས་ཡ་ག་རེ་རེད། ཁོ་དེའི་ལོག་ཕྱོགས་དེ་ལ་ཐ་སྙད་གཞན་པ་ཞིག་བེད་སྤྱོད་བཏང་སོང་ན་ཅི་ནས་ནོར་གི་མ་རེད་པ། བདག་ཟེར་ནས་བེད་སྤྱོད་ག་རེ་བྱས་ནས་བཏང་བ་འདི། དགག་བྱའི་བདག་ཟེར་ཡ་གཅིག་འདུག་ཡོད་ངེས་ཀྱི་བདག་ཟེར་ཡ་དེ་འདྲའི་དབྱེ་བ་ཕྱེ་དགོས་ཡ་དེ་བཟོ་དགོས་ཡ་མི་འདུག་བ། དོན་ནི་ཕ་གི་དགག་བྱ་བཀག་བསྡད་ཀྱི་བ་དེ་ལ་ཐ་སྙད་གཞན་པ་ཞིག་བེད་སྤྱོད་བཏང་ན་འགྲིག་གི་འདུག་བ། དེ་ག་རེ་བྱས་ནས་བདག་ཟེར་ནས་ཐ་སྙད་དེ་བེད་སྤྱོད་བཏང་བ་རེད་ཟེར་ན། ད་དེ་དྲི་བ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ལ་རེད་བ་ཐ་སྙད་བེད་སྤྱོད་བཏང་བ་ཐ་སྙད་དེ་ནི་འདི་སྦྱར་ཡོད་རེད། དཔེར་ན་ང་ཚོ་ལེགས་སྦྱར་གྱི་དེ་ནི་པའི་བདག་གི་སྐད་དོད་དེ་ལ་ཨཱཏྨ་ཟེར་གྱི་འདུག་བ། ད་ལེགས་སྦྱར་གྱི་བདག་གི་སྐད་དོད་ཨཱཏྨ་ཟེར་ཡས་དེ་གི་ཚིག་དེ་གི་འགྲེལ་བཤད་དོན་དག་དེ་རྒྱག་འོང་དུས་ག་ལ། དཔེར་ན་ང་ཚོ་བོད་ཀྱི་དེ་ནི་བསྟན་པ་སྔ་དར་དང་ཕྱི་དར་གཉིས་ཀྱི་ནང་ནས་བསྟན་པ་སྔ་དར་གྱི་གནས་སྐབས་དེ་ལ། དཔེར་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་ཁྲི་ལྡེ་སྲོང་བཙན་ཟེར་ཡ་ཅིག་ཡོད་རེད་ད། དེའི་དུས་རབས་དེ་ལ་དེ་ནི་སྒྲ་སྒྱུར་བོད་དང་པོ་སྔོན་ལ་ལོ་ཙཱ་བ་དེ་ཚོ་གིས། ག་སོགས་རྒྱ་གར་གྱི་ལེགས་སྦྱར་གྱི་གཞུང་དེ་བོད་ཡིག་ལ་ད་བསྒྱུར་ཡ་གི་ད་ཁ་ཤས་ཁ་ཤས་བསྒྱུར་ཚར་རེད། ད་ཤུགས་ཆེ་ཤོས་བསྒྱུར་ཡ་དེ་འགོ་བཙུགས་པའི་གནས་སྐབས་ལ་འཁེལ་ཡོང་དུས་ག་ལ། དེ་ནས་སྒྲ་སྦྱོར་བོད་རྙིང་མ་ཟེར་ཡ་གཅིག་གིས། དང་པོ་བོད་ཡིག་དང་ལེགས་སྦྱར་སྐད་གཉིས་པོ་དེ་སྐད་གཉིས་ཤེས་བྱ་བྱེད་ཀྱི་རེད་བ། ཚིག་མཛོད་ཡོད་རེད་བ། ཚིག་མཛོད། སྐད་བསྒྱུར་ཡ་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཚིག་མཛོད། དཔེ་མི་སྲིད་པ་གི་དེ་ནི། རྒྱ་ཆེན་པོ་གཅིག་གིས་ད། བྱེ་བྲག་རྟོགས་བྱེད་ཆེན་པོ་ཟེར་ཡ་གཅིག་དང་འབྲིང་ཟེར་ཡ་གཅིག་དང་ཆུང་ངུ་ཟེར་ཡ་གཅིག་གསེར་བྲིས་པ་རེད་ད། བྱེ་བྲག་རྟོགས་བྱེད་ཆེན་པོ་དང་འབྲིང་གཉིས་ད་ལྟ་ལ་ཡང་ལྟ་རྒྱུ་ཡོད་རེད། ཆུང་ངུ་དེ་ད་དེ་རིང་སང་ཉིན་ཐོབ་རྒྱུ་མེད་མཁན་ཆགས་ཚར་རེད། བྱེ་བྲག་རྟོགས་བྱེད་འབྲིང་ཟེར་མཁན་དེ་སྒྲ་སྒྱུར་བོད་རྙིང་མ་ཆགས་བསྡད་རེད། དེའི་དང་པོ་དེ་དཔེ་གླེན་རྟགས་ཆེན་པོ་གཅིག་རེད། ཁོ་སྔོན་ལ་ཁོ་སྐད་མ་བསྒྱུར་བའི་སྔ་རོལ་དེ་ལ་ཐ་སྙད་དེ་ཚོ་ཚུར་བསྒྱུར་ནས་ལོ་ཙཱ་བ་དེ་ཚོ་ཚུར་རུབ་རུབ་བྱས། ཐ་སྙད་བསྒྱུར་བྱས་ཐ་སྙད་གཏན་འབེབས་བྱས་པ་ར་དང་པོ། ཐ་སྙད་འདི་བེད་སྤྱོད་གཏང་དགོས། མི་ཚང་མས་གང་བྱུང་མང་བྱུང་ཐ་སྙད་བེད་སྤྱོད་བཏང་ཆོག་གི་མ་རེད། ཐ་སྙད་འདི་གཞི་བཞག་བྱས་ནས་བེད་སྤྱོད་བཏང་ནས་བཀའ་བསྟན་གང་ཅི་ཞིག་བརྗོད་ན་ཡང་ཐ་སྙད་འདི་ནང་བཞིན་བྱས་ནས་འགྲོ་དགོས་རེད་ཟེར་ཡ་དེ་འདྲའི་གི་རྒྱ་བོད་ཤེས་བྱ་གི་ཚིག་མཛོད་ཆེན་པོ་གསུམ་བསྒྲིགས་པ་རེད་བ། དེ་ནང་ནས་ཚིག་མཛོད་བར་བ་དེ་ལ་མིང་ག་རེ་བཏགས་སོང་། སྒྲ་སྦྱོར་བོད་རྙིང་མ་ཟེར་གི་རེད། སྒྲ་སྦྱོར་བོད་རྙིང་མ་ལ་དེ་ག་ལ་སྒྲ་སྦྱོར་ཡོད་རེད་ད། བོད་ཡིག་གི་བདག་ལ་ཟེར་གི། རྒྱ་གར་གི་ཨཱཏྨ་ཟེར་གི་འདུག་དེ་ལ་བོད་ཡིག་གི་བདག་ལ་བསྒྱུར་གི་རེད་ཟེར། དེ་གཉིས་དེ་མ་གཏོགས་བསྒྱུར་ཆོག་གི་མ་རེད། གཞན་པ་ག་ཞིག་མ་བསྒྱུར་ཆོག་གི་མ་རེད། སོ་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 གི་རྣམ་རྟོག་འདྲ་མི་འདྲ་སོགས་བསྒྱུར་ཆོག་གི་མ་རེད་ཟེར་ཡ་གི། དེ་འདྲའི་གི་བསྒྱུར་ཡ་གི་ཚིག་མཛོད་ཆེན་པོ་གཅིག་ཡོད་རེད། དེའི་ནང་ལ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། ཨཱཏྨ་ཟེར་ཡ་གི་དོན་དག་དེ་གང་ཅིའི་ཕྱིར་གོ་གི་རེད་ཟེར་ན། ང་ཚོ་བོད་ཡིག་ལ་བདག་ལ་བསྒྱུར་ཡོད་རེད་ཟེར། དེའི་དོན་དག་དེ་གང་ཅིའི་ཕྱིར་རེད་ཟེར་ན། དབང་བསྒྱུར་མཁན་ཅིག་ལ་ཟེར་གི་རེད་ཟེར། དཔེར་ན་ང་ཚོ་དབང་བསྒྱུར་མཁན་ཅིག་ལ། དབང་བསྒྱུར་མཁན་གོ། ཡང་མིན་ན་གཞན་པ་ཅིག་ལ་དབང་བསྒྱུར་མཁན། ཕུང་པོ་ལ་དབང་བསྒྱུར་མཁན། དེ་དཔེ་ཡག་པོ་འདུག་ཨ། དཔེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཁྱོད་རང་ཚོ་འདི་མཐོང་མྱོང་། དེ་སྲིད་ཅིག་ལ་ནི་སྦྲུལ་གྱིས་ཁོ་རང་གི་པགས་པ་དེ་བཞག་ནས་བཤུས་ནས་ནང་ལོགས་ལ་ཕར་ཐོན་འགྲོ་ཡ་ཅིག་ཡོད་རེད་བ། ཕུང་པོ་བཞག་ནས་ཕུང་པོ་དོར་ནས་ཨ་ནི་གཞན་པ་ལ་འགྲོ་རྒྱུ་ཡོད་མཁན་ཅིག་དང་ཕུང་པོ་ལ་ཕར་དབང་བསྒྱུར་བྱེད་མཁན་གྱི་བྱེད་པ་པོ་དེ་འདྲ་ཅིག་ལ་ཨཱཏྨ་ཟེར་ཡ་གི་དོན་དག་དེ་ཡོད་དུས་ག་ལ་དེ་ལ་བདག་ཟེར་ཡ་བེད་སྤྱོད་བཏང་བ་རེད། བྱས་ཙང་ད་འདི་ཏག་ཏག་རེད་ཡོད་དེ། བོད་ཡིག་གི་ནང་གི་བོད་སྐད་ཀྱི་བརྡ་ཆད་དུ་མཐུན་དུ་ཡོད་རེད། མཐུན་དུ་ཡ་ག་རེ་ཟེར་ན་ང་རང་ཚོ། དབང་ཆ་སྐད་ཆ་བཤད་འོང་དུས་ག་འདི་བདག་པོ་དེ་ང་ཡིན་ཟེར་གི་ར། བདག་པོ་ང་ཡིན་ཟེར་དུས་ག་ལ་འདི་དབང་ཆ་དེ་ང་ལ་ཡོད་ཟེར་གི་ར། དེ་བདག་དབང་དེ་ང་ལ་ཡོད་ཟེར་གི་ར། ད་དཔེར་ན་ཅ་ལག་འདྲ་ཞིག་དེ་བདག་དབང་དེ་ང་ལ་ཡོད་ཟེར། དེ་བདག་པོ་དེ་ང་ཡིན་ཟེར་དུས་ག་ལ་དབང་བྱེད་མཁན་དེ་ལ་གོ་གི་འདུག་ཨ། བོད་ཡིག་ཁོ་རང་གི་ཐོག་ནས་བདག་ཟེར་ཏེ་དབང་བྱེད་མཁན་དེ་ལ་གོ་གི་ཡོད་པ་དེ་ཁོ་གསལ་པོ་ཞེ་པོ་ཅིག་ཡིན་དུས་ག་ལ་ཨ་ནི་ཨཱཏྨའི་དོན་དག་དེ་དབང་བྱེད་མཁན་དེ་ལ་ཡོད་དུས་ག་ལ་ད་བདག་ལ་བསྒྱུར་བ་རེད། ད་བདག་ལ་བསྒྱུར་དུས་ག་ལ་ད་དེ་ལ་ག་རེ་ཆགས་འདུག་ཟེར་ན། དགག་བྱའི་བདག་དེ་ལ་ག་རེ་བྱས་ནས་ཁོ་དགག་བྱ་བཀག་དེ་ལ་བདག་གང་ཅི་བྱས་ནས་ཆགས་དགོས་རེད་ཟེར་ན་ད་དེ་རེད་བ། དཔེར་ན་དགག་བྱ་འཛིན་པའི་འཛིན་པ་དེ་གིས་ག་རེ་འཛིན་དུ་ཡོད་རེད་ཟེར་ན། ཁོ་ག་རེ་ཟེར་རང་དབང་གི་གང་ཟག་ཡིན་ཟེར་དེ་རེད་ད། དཔེར་ན་གང་ཟག་ལྟ་བུ་ཅིག་ཁྱད་གཞི་བཟུང་ནས་བདག་ཏུ་གྲུབ་པ་འཛིན་འོང་དུས་རང་དབང་ཅིག་འཛིན་བསྡད་ཡ་རེད། རང་དབང་གི་བདག་ཅིག་གང་ཟག་བདག་ཏུ་གྲུབ་པ་འཛིན་འོང་དུས་གང་ཅིག་འཛིན་དགོས་རེད་ཟེར་ན། རང་དབང་ཡིན་གྱི་བདག་གང་ཟག་ཅིག་འཛིན་བསྡད་ཡོད་རེད། དོན་ངོ་ཐོག་གང་ཟག་མ་རེད། རང་དབང་ཡིན་གང་ཟག་ཅིག་ཡོད་མ་རེད་དེ། ཁོ་རང་གི་འཛིན་དུས་ག་རེ་འཛིན་བསྡད་རེད། རང་དབང་ཡིན་གྱི་གང་ཟག་ཅིག་འཛིན་བསྡད་ཡོད་རེད། དཔེར་ན་ང་ཚོ་དཔེ་ཅིག་ཆ་ནས་ཞུས་པ་ཡིན་ན། དཔེར་ན་མི་འདྲ་བོ་ཅིག་ཁྱད་གཞི་བཟུང་ནས་གང་ཟག་གི་བདག་ཏུ་གྲུབ་པ་འཛིན་འོང་དུས་གང་ཅིག་འཛིན་དགོས་རེད་ཟེར་དུས་ག་ལ། མི་དེས། རང་དབང་གི་གང་ཟག་ཡིན་པ་ཞིག་འཛིན་དགོས་ར། གང་ཟག་གི་བདག་འཛིན་དེ་རེད་བ། ད་གང་ཟག་མ་ཡིན་པའི་ཅ་ལག་གཞན་པ་དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་ཕུང་པོ་ལ་སོགས་པ་དེ་ཚོར་འཛིན་འོང་དུས་ག་ལ་ཕུང་པོ་དེ། རང་དབང་གི་གང་ཟག་དེ་གི་དབང་བྱེད་བྱ་ཞིག་འཛིན་འོང་དུས་རང་དབང་གི་གང་ཟག་དང་འབྲེལ་བ་ཡོད་མེད་ཅིག་འཛིན་དགོས་ད། དེ་འཛིན་དགོས་དུས་ག་ལ། ཕ་གི་ཀ་ཇི་དེ་ལ་ཡང་བདག་ཟེར་དགོས་ཡ་ག་རེ་ཟེར་ན་ཁོ། ཡོད་མ་རེད་དེ། ཁོ་རང་གི་འཛིན་བསྡད་ཀྱི་དེ། རང་དབང་གི་གང་ཟག་ཡིན་ངེས་ཀྱི་འཛིན་བསྡད་ཀྱི་ཡོད་དེ། རང་དབང་གི་གང་ཟག་ཡིན་ངེས་ཀྱི་ཡོད་མ་རེད་དེ་འཛིན་དུས་རང་དབང་གི་གང་ཟག་ཡིན་ངེས་ཀྱི་འཛིན་བསྡད་དུས་ག་ལ། ཨ་ནི་མིང་དགག་བྱ་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ག་ས། དགག་བྱའི་བདག་ཁོ་ཡོད་ན་རང་དབང་གི་གང་ཟག་ཡིན་བསྡད་ངེས་ཀྱི་འཛིན་བསྡད་ཡོད་པ་ཡིན་ཙང་ནི་དགག་བྱ་དེ་ལ་ཡང་མིང་ག་རེ་བཏགས་པ་རེད་ཟེར་ན། ཨ་ནི་ཁོ་བདག་ཟེར་ནས་མིང་བཏགས་དགོས་དེ་རེད། དེ་ཡིན་དུས་ཁོ་དགག་བྱ་ལ་གང་ཟག་ཟེར་ནས་བདག་ཟེར་ནས་ཐ་སྙད་བེད་སྤྱོད་གཏང་དགོས་པ་དེ་རེད་འདུག་ཨ། དེ་ཡིན་ས་རེད་ཨང་། དེ་རེད་འདུག་ཨ། ད་དེ་གནད་འགག་ཆེ་ཤོས་དེ་ཡིན། ད་གཞན་པ་ཚོ་གནད་འགག་ཞེ་དྲག་མི་འདུག་ར། ད་ཞུ་ཡ་གཅིག་དེ་ག་རེ་ཟེར་ན་ད་སྐྱེས་བུ་ཟེར་དེ་ག་རེ་ད་ལས་སླ་པོ་རེད། དེ་སཾ་སྐྲྀཏ་སྐད་ཐོག་ལ་པུ་རུ་ཤ་ཟེར་གོ་ར། པུ་རུ་ཤ་ཟེར་དེ་ག་རེ་ཟེར་གོ་རེད་ཟེར་ན་ཐད་ཀར་ཚུར་བརྗོད་པ་ཡིན་ན་ནུས་པ་དང་ལྡན་པ་དེ་ལ་ཟེར་གོ་རེད། ནུས་ལྡན་ལ་ཟེར་གོ་རེད། ནུས་ལྡན་ལ་ཟེར་གི་ཡོད་དུས་ག་ལ་དེ་ང་ཚོ་སྐྱེས་བུ་གང་ཟག་ལ་འཇུག་དགོས་ཡ་དེ། སྐྱེས་བུ་ལ་འཇུག་དགོས་ཡ་དེ། ད་འདི་ད་དཔེ་གསལ་པོ་ཆགས་བསྡད་ཡོད་རེད་བ། འཇིག་རྟེན་འདིའི་ཐོག་ལ་དཔེ་སྐྱེ་དངོས་ཡོངས་སུ་རྫོགས་པ་ནི་ནུས་པ་ཆེ་ཤོས་དེ་གང་ཟག་ལས་ཁྱོན་ནས་མེད་པ། འདྲ་མི་འདྲ་བཟོ་ཐུབ་མཁན་དཔེ་ད་ཁོ་བློ་ཡི་ནུས་པ་དེ་དཔེ་ད། སྲོག་ལྡན་སྲོག་མེད་ཀྱི་ཅ་ལག་གཉིས་ཀྱི་ནང་ནས་སྲོག་མེད་ལ་ད་ཁོ་འདོད་ཡ་ག་རེ་སྲོག་ལྡན་གྱི་ནང་ནས་སྐྱོར་བ། ཁོ་སྲོག་ལྡན་དང་སྲོག་མེད་གཉིས་ཀྱི་ནང་ནས་སྲོག་ལྡན་གྱི་གང་ཟག་དེ་སྲོག་མེད་ལས་ཀྱི་ཁོ་ནུས་པ་ཆེ་བ་ཡོད་རེད་བ། ནུས་པ་ཆེ་བ་ཡོད་དུས་ག་ལ། ཁོ་མིང་ལ་སྐྱེས་བུ་ཟེར་ཡ་དེ་ཁོ་སྐྱེས་བུའི་སྐད་དོད་དེ་སཾ་སྐྲྀཏ་སྐད་ཐོག་བྱས་ན་པུ་རུ་ཤ་ཟེར་གོ་རེད། དེ་ལ་ནུས་ལྡན་ལ་གོ་ད་ནུས་པ་དང་ལྡན་པ། ནུས་ལྡན་ལ་གོ་དུས་ཁོ་དེ་ཧ་གོ་གི་འདུག་ཏག་ཏག་སེམས་ཅན་ང་ཚོ་སྲོག་ཡོད་མཁན་གང་ཟག་དེ་སྲོག་མེད་མཁན་རྩྭ་དང་ཤིང་གཉིས་ཁོ་གཉིས་ནུས་པ་འདྲ་གི་མི་འདུག་དཔེ་ཁྱོན་ནས་འདྲ་གི་མ་རེད་ད་དེ། བློ་ལྡོག་འབྱེད་ཡ་དང་བསམ་བློ་བཏང་ཡ་དང་ནི། དེ་ག་དེ་མི་འདྲ་བ་ཡིན་ཙང་ནི། དེ་ནས་ད་གིན་ཞུས་པ་ནང་བཞིན་བྱས་རྗེས་ད་གང་ཟག་ལ་དེ་ནས་འདི་རེད། ང་ཚོ་དེ་ཡོད་རེད། གང་ཟག་ཟེར་ཡ་དེ་ལ་ལེགས་སྦྱར་ནང་ལ་ག་རེ་ཡོད་རེད་ཟེར་ན། ལེགས་སྦྱར་ནང་ལ་ག་རེ་ཡོད་རེད། ལེགས་སྦྱར་གྱི་ད་གང་ཟག་གི་ཚིག་དེ། ད་ག་སོ་རེད། པུ་ག་ལ་ཟེར་ཡ་དེ་རེད་ད། ཚིག་འདི་རེད་ད། ད་འདི་དོན་དག་འདི་སྒྲ་སྦྱོར་བོད་རྙིང་མ་ནང་གསུངས་དུས་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། རེད་བ། སྒྲ་སྦྱོར་བོད་རྙིང་མ་ནང་དཔེ་སྙིང་རྗེ་པོ་གསུངས་པ་རེད། སྒྲ་སྦྱོར་བོད་རྙིང་མ་ནང་ག་རེ་གསུངས་པ་རེད་ཟེར་ན། སྐྱེས་ནས་དར་བའི་བར་དུ་གང་། དར་ནས་ཤི་བའི་བར་དུ་ཟག་གང་ཟག་ཟེར་དུས་སྐབས་ལ་བོད་ཡིག་ནང་ལ་མིང་ག་རེ་བཏགས་པ་རེད་ཟེར་ན་གང་ཟག་ཟེར་ནས། ཁྱོན་ནས་དཔེ་ཚིག་ལོགས་ཀ་བེད་སྤྱོད་བཏང་འདུག་བ། རེད་བ། བེད་སྤྱོད་དེ་བཏང་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། གང་ཟེར་དུས་བོད་ཡིག་ནང་ལ་གང་ཟག་ལ་རེད། བོད་ཡིག་ནང་གང་ཟག་ཟེར་དུས་ག་རེ་ཟེར་ན། གང་ཟེར་དུས་སྐབས་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། ང་ཚོ་བུམ་པ་འདྲ་བོ་ཅིག་ན་མར་ཆུ་བླུགས་བཞག་ན་ཡར་གང་ཡོང་འདུག་དེ་རེད། གང་ཟེར་དུས་ཡ། དཔེར་ན་གང་ཟག་དེ་མར་སྐྱེ་བ་ལེན་ཚར་བའི་རྗེས་ལ་ག་རེ་ཡོད་རེད། དང་པོ་ཡར་ཅིག་དར་དགོས་པ་རེད། དཔེར་ན་བྱིས་པ་ནས་གཞོན་ནུ་གཞོན་ནུ་ནས་དར་མ་བར་དུ་ཡར་དར་དགོས་རེད་བ། དར་ཚར་བ། དར་ཚར་དུས་སྐབས་ལ་ད་ཟག་ཟེར་དུས་སྐབས་ལ་མར་ཉམས་ཡ་དེ་རེད་བ། ཟག་ཟེར་དུས་གོང་མར་ལྷུང་འགྲོ་ཡ་དེ་འོག་ལ་ཟག་འགྲོ་ཡ་དེ་ལ་ཟག་ཟེར་གི་ཡོད་དུས། མར་རྒུད་ཡོད་དུས་ཙ་ནས་ཨ་ནི་ཁོ། འདུག་ཟེར་ནས་ད་ང་ཚོ་སྐྱེ་འཆི་ཟེར་ཡ་དེ་འདྲ་རེད་བ། དེ་འདྲ་ཟེར་དུས་སྐབས་ལ་ཐ་སྙད་དེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་དུས་སྐབས་ལ་གང་ཟག་ལ་བེད་སྤྱོད་བཏང་ཡོད་རེད། དོན་དག་ཁོ་རང་། སཾ་སྐྲྀཏ་སྐད་ཀྱི་བེད་སྤྱོད་བཏང་ཡ་གི་ཚིག་དེ་ཡང་དོན་དག་དེ་རང་ལ་གོ་གི་ཡོད་རེད། གང་ཟག་གི་དོན་དག་དེ་དེ་ནི་སློབ་དཔོན་ཐོགས་མེད་ཀྱི་འདུལ་བ་ནང་ལ་དེ་ལས་ཡག་རྒྱག་ཡོད་རེད། ད་ལྟ་སྒྲ་སྦྱོར་བོད་རྙིང་མ་ནང་རྒྱག་ཡ་དེ་དེ་རེད་བ། སློབ་དཔོན་ཐོགས་མེད་ཀྱི་འདུལ་བ་ནང་ལ་ག་རེ་གསུངས་པ་རེད་ཟེར་དུས་སྐབས་ལ་གང་ཟག་ཟེར་དུས་སྐབས་ལ། ང་ཚོ་ཚེ་ག་ས་ད་མི་ཡི་ཚེ་སྲོག་ཡིན་ན་འདྲ། དང་པོ་ཡར་ཅིག་འཕེན་དགོས་པ་རེད། དེ་ནས་མར་ཅིག་ཟག་འགྲོ་དགོས་ར། དང་པོ་དར་དགོས་ར། དེ་ནས་རྒུད་འགྲོ་དགོས་ར། ད་ང་ཚོ་དེ་ཡིན་ན་ག་རེ་ཟ་དེ་སོ་སོ་གི་དབང་ཆ་ཡིན་ན་ཡང་། དང་པོ། མི་ཚེ་གཅིག་ལ་དབང་ཆ་གཅིག་ལ་གནས་པ་དེ་འདྲ་ཡོང་སྲིད་ཀྱི་མ་རེད་ཁོ། དང་པོ་ཡར་དབང་ཆ་ཡིན་ན་དབང་ཆ་ཆེན་པོ་ཡོད། དེ་ནས་བར་ཞིག་ལ་རྒུད་འགྲོ་རེད། སོ་སོ་གི་རྒྱུ་དཔལ་འབྱོར་ཡིན་ན་ཡང་ག་དུས་ཡིན་ན་གཅིག་མགོ་བསྡད་ཀྱི་མ་རེད། འཕེལ་འགྲིབ་ཡོད་རེད། ཡར་གཅིག་འཕེལ་མར་གཅིག་ཟག་འགྲོ། ཡར་གཅིག་འཕེལ་མར་གཅིག་ཟག་འགྲོ་གི་རེད་བ། ད་སྐྱེ་བ་ལ་སྦྱར། གནད་འགག་ཆེ་ཤོས་སྐྱེ་བ་ལ་སྦྱར་ཡོད་རེད། སྐྱེ་བ་ཡིན་ན་ང་ཚོ་གང་ཟག་ཟེར་མཁན་དེ་ག་འདྲ་དགོས་རེད། ངན་འགྲོ་ནས་བདེ་འགྲོ་བར་དུ་ཡར་འགྲོ་ན་འགྲོ་ས་སྲིད་རྩེ་མ་གཏོགས་གང་ཡང་ཡོད་མ་རེད། དེ་ནས་མར་ལྷུང་ཡོང་དགོས་ར་ཡོང་། ཁོ་ཡིན་ན་མར་ལྷུང་ཡོང་དུས་སྐབས་ལ་དེ་འདྲའི་གི་དོན་དག་གོ་ཡ་ཆེད་དུ་གང་ཟག་ཟེར་ཡ་གི་ཐ་སྙད་བེད་སྤྱོད་དེ་འདྲ་བཏང་ཡོད་རེད་ད། དེ་དུས་དེ་ཏག་ཏག་སྒྲ་སྦྱོར་བོད་རྙིང་མ་ནང་གསུངས་བཞག་འཇོག་གི་དོན་དག་དེ་ཚིག་གི་དོན་དག་དང་མཐུན་བསྡད་ཡོད་རེད། དོན་དུ་གི་ད་ག་རང་མཐུན་བསྡད་ཡོད་རེད། བོད་ཡིག་ནང་ལ་གང་ཟག་ཟེར་ཡ་གི་ཚིག་དེ་ཡག་པོ་ཞིག་གོ་ཡོད་ན་དེ་གི་ ཁོར་ཡུག་གནས་སྟངས་ག་འདྲ་ཡིན་པ་དེ་ཚིག་དེ་གཉིས་ཀྱི་ཐོག་ནས་ཤེས་ཐུབ་ཀྱི་འདུག་རེད། མི་ཡི་འགྲོ་བ་ཟེར་མཁན་དེ་བརྟན་པོ་མེད་པ་དེ་ཚིག་ད་ང་ཚོ་སྲོག་ཆགས་ཀྱི་དེ་འབྱུང་འགྱུར་འདྲ་བོ་དེ་བརྟན་པོ་མེད་པ་དེ་དེའི་ཐོག་ནས་ཤེས་ཐུབ་ཀྱི་འདུག་ང་ཚོ་ཅིག་ཚེ་སྲོག་དར་རྒུད་འགྲོ་ཐུབ་དེ་ཚིག་དེ་གཉིས་ནང་ལ་ཡོད་རེད། ད་གང་ཟེར་ཡ་གཅིག་དང་ས་ཟེར་དེ་གཉིས་ནང་ལ་དངོས་གནས་ཡོད་རེད་ད། ཡ་ད་འདི་བར་དུ་ཁོ་འགྲོ་ལྡོག་གཅིག་རེད་ད། དེ་ནས་ད་ངས་ཁ་ཚུར་དུ་འདྲི་བཞིན་པ་ཡིན་པ་ཁྱོད་ཚོ། ད་ངས་དེ་ཕྱི་རོལ་པའི་གི་བདག་དེ་ཚོ་སྐོར་དེ་རྗེས་ཤུལ་བྱས་པ་ད་ད་ལྟ་མི་ཤེས་ཤེས་རོགས་ང་ཚོ། གལ་སྲིད་རྗེས་མ་དེ་སེ་འདྲ་བ་ལྷག་མ་ལྷག་སོང་ན་ནི་ཁ་སྣོན་རྒྱག་ན་འགྲིག་གི་རེད། ད་འདི་སྐོར་ལ་ཉི་མ་མང་པོ་བཏང་ན་ངས་བྱས་ན་ཁ་སང་ངས་བསམ་བློ་མང་པོ་བཏང་ཡིན་པ། དེ་སྐོར་ལ་ཉི་མ་མང་པོ་བཏང་དགོས་ཡ་མི་འདུག་བསམ་གི་འདུག་ཡིན་ན་ངས་གྲངས་ཀ་ཅིག་རྒྱག་ཡིན། ཁ་ཚོ་ང་ཚོ་རྒྱག་བསྡད་ཡ་དེ། སྤྱིར་བཏང་ང་ཚོ་ཕྱི་རོལ་པའི་གི་དེ་ནས་གྲུབ་མཐའ་དེ་ལ་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་ཟེར་ནས་ཡོད་རེད་བ། རྟོག་གེ་སྡེ་ལྔ་ཟེར་ཡ་གཅིག་དང་རྩ་བའི་སྡེ་དྲུག་ཟེར་ཡ་གཅིག་དཔེར་ན་རྟོག་གེ་སྡེ་ལྔ་དེ་གང་ཅི་སྒྲུང་དགོས་རེད་ཟེར། བྱེ་བྲག་གྲངས་ཅན། བྱེ་བྲག་པ། རྒྱང་འཕེན་པ། གཅེར་བུ་པ། རིགས་པ་ཅན་པ། རྩ་བའི་སྡེ་དྲུག་དྲངས་ན་དེའི་སྒང་ལ་དཔྱད་པ་པ་དེ་བསྣན་པ་ཡིན་ན་རྩ་བའི་སྡེ་དྲུག་ཆགས་འགྲོ་གི་རེད། རེད་བ། ད་དེའི་ནང་ནས་ཁོ་བདག་དེ་དཔེར་ན་རེད་བ། དེའི་ནང་ནས་རེད་བ། རྟོག་གེ་སྡེ་ལྔ་ཡིན་ན་འདྲ། རྩ་བའི་སྡེ་དྲུག་ཡིན་ན་འདྲ། རྟག་གཅིག་རང་དབང་ཅན་གྱི་བདག་འདོད་པ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འདོད་པ་དང་། དགག་བྱའི་བདག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འདོད་པ་དང་། རྟག་གཅིག་རང་དབང་ཅན་གྱི་བདག་འདོད་པ་དེ། ད་ཚང་མས་གཅིག་པ་བྱས། ཡིན་ན་གཅིག་རེད། ད་དོགས་པ་ཡོད་རེད། དེ་འོག་ལ་བཤད་ཆོག་གཅིག་པ་བྱས། ཨ་ལེ་ངས་གཅིག་པ་བྱས། དེའི་ནང་ནས་ཁྱད་པར་དེ་ག་རེ་ཡོད་རེད་ཟེར་དུས་སྐབས་ལ་ཁ་ཚུར་ཞུས་པ་ནང་བཞིན་བྱས་ནས་གྲངས་ཅན་འདྲ་བོ་ཅིག་ཡིན་ན་བདག་ཁྱད་གཞི་ལྔ་ལྡན་རེད་འདུག་བ། བྱེ་བྲག་པ་འདྲ་བོ་ཅིག་ཡིན་ན་བདག་ཡོད་དེ་ད་དགུ་ལྡན་རེད་འདུག་བ། རིགས་པ་ཅན་པ་འདྲ་བོ་ཅིག་ཡིན་ན་བདག་ཡོད་དེ་བརྒྱད་ལྡན་རེད་འདུག་བ། མུ་སྟེགས་དཔྱད་པ་པ་འདྲ་བོ་ཅིག་ཡིན་ན་བདག་དེ་ལ་ཁྱད་གཞི་ལྔ་ལྡན་རང་ཆགས་དགོས་པ། འདི་ཤེས་འགྲོ་སོང་། ད་རྒྱང་འཕེན་ལྟ་བུ་ཅིག་ནི་ཁྱད་གཞི་སྐད་ཆ་གང་བཤད་ཡ་ཡོད་མ་རེད་ད། དེ་འདྲ་ཡིན་དུས་དེ་དུམ་བུ་ཐུར་ཅིག་བཞག་རོགས་གྱིས། དེ་སེམས་སྡུག་སྡུག་ཉར་ཡ་ཁྱད་པར་འདུག་བ། ང་ཚོ་ཅིག་ཆ་ཚང་རུ་བཟོ་དགོས་པ། རྒན་དཔྱོད་པ་བ་དེ་ཁྱད་ཆོས་ག་ཚོད་རེད། ལྔ་ལྡན། ལྔ་ལྡན་ལགས། དེ་ནི་ད་ངས་ད་གིན་ཞུ་ཡ་ཅིག་འོག་ལ་བཤད་ཀྱི་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན། དེ་ནི་རྒྱང་འཕེན་གྱིས་ད་ག་རེ་ཟེར་དགོས་རེད། བདག་འདོད་ཀྱི་རེད་འདོད་ཀྱི་མ་རེད་ཟེར་དུས་སྐབས་ལ། ད་ག་རེ་ཟེར་དགོས་རེད། ནང་པའི་མཁས་པ་བྱེ་བྲག་པ་གཅིག་རེ་གཉིས་རེ་རེད་ད། མང་པོ་མ་རེད་ད། ནང་པའི་བྱེ་བྲག་པ་གཅིག་རེ་གཉིས་རེ་གིས་ཟེར་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་རྒྱ་གཞུང་གི་དེ་ནི་ཚིག་འགའ་ཤས་ལ་བརྟེན་ནས་རྒྱང་འཕེན་གྱིས་བདག་ཁོ་རང་འདོད་ཀྱི་མ་རེད་ཟེར་དེ་འདྲའི་གི་གྲུབ་མཐའ་འདོད་མཁན་ད་ཉུང་ཉུང་ཉུང་དེ་ནི་མཁས་པ་ཉུང་ཉུང་དེ་ཡོད་རེད། དེ་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་རྒྱང་འཕེན་གྱིས་བདག་འདོད་པ་དང་དེ་ཡང་རྟག་གཅིག་རང་དབང་ཅན་གྱི་བདག་འདོད་པ་དེ་ཡོངས་གྲགས་ཀྱི་ད་ཕལ་ཆེ་བའི་བཞེད་པ་དེ་དེ་རེད། ཨ་ནི་གཞན་པ་ཚོ་ད་གཅིག་པ་རེད། ཁོ་དོགས་པ་ཆེ་ཡོད་མ་རེད། ད་དེ་འཇིགས་སྐུལ་དེ་ལ་དེ་ནི་ཁ་སང་ང་ཚོ་དེ་ཞུས་ཚར། ད་ཁ་སང་ང་ཚོ། ད་ཅི་ནང་པའི་གཞུང་ལུགས་ཀྱི་ནང་ལ་ནང་པའི་གྲུབ་མཐའ་སྨྲ་བའི་ནང་ལ་གང་ཟག་གི་བདག་འདོད་མཁན་ག་ཚོད་ཡོད་མེད་དེ་ཁ་ཚོ་ཞུས་ཚར་བ། བྱེ་བྲག་སྨྲ་བའི་སྡེ་པ་ལྔ་གིས་གང་ཟག་གི་བདག་འདོད་ཀྱི་ཡོད་རེད། དེ་ལས་གཞན་པའི་གི་དེ་ནི་སྡེ་པ་ཚང་མས་གི་གང་ཟག་གི་བདག་མེད་འདོད་ཀྱི་རེད་ཟེར། ད་དེ་ཁ་ཚོ་འགྲོ་ཚར་བ་བྱས། དེ་འགྲོ་ཚར་ཡིན་ད། ད་ཡིན་ན་ཡང་དེ་དང་མཉམ་དུ་ད་རིང་འདི་ཁ་ཐུག་དེ་ལ་ཆ་ཚང་པོ་ཡོང་ཡག་གི་ཆེད་དུ་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་བྱེ་བྲག་སྨྲ་བ་ལྟ་བུ་ཅིག་ཡིན་ན་ཟེར་ཁོ། ད་གིན་གང་ཟག་གི་བདག་འདོད་པའི་བྱེ་བྲག་སྨྲ་བ་ཡིན་ན་འདྲ། གང་ཟག་གི་བདག་མེད་འདོད་པའི་བྱེ་བྲག་སྨྲ་བ་ཡིན་ན་འདྲ། དེའི་ནང་ནས་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བའི་སྡེ་པ་དེའི་ནང་ནས་ཕུང་པོ་ལྔ་ཆ་བདག་འདོད་མཁན་དེ་ད་བྱེ་བྲག་སྨྲ་བ་ཕལ་ཆེ་བ་བྱས། གང་ཟག་གི་བདག་འདོད་པའི་བྱེ་བྲག་སྨྲ་བ་དེ་གིས་ཡང་ཕུང་པོ་ལྔ་ཆ་བདག་འདོད་ཀྱི་ཡོད་རེད། གང་ཟག་གི་བདག་མི་འདོད་པའི་གི་བྱེ་བྲག་སྨྲ་བ་དེ་ནི་ཡང་ཕུང་པོ་ལྔ་ཆ་བདག་འདོད་པ་དེ་གཅིག་པ་གཅིག་རྐྱང་བྱས། ད་དེ་ནང་དོ་སྣང་བྱེད་དགོས་གཅིག་ག་རེ་ཡོད་རེད་ཟེར་ན། དོ་སྣང་བྱེད་དགོས་གཅིག་ག་རེ་ཡོད་ཟེར་ན། བྱེ་བྲག་སྨྲ་བའི་སྡེ་པ་གཉིས་ཏོག་ཙམ་མི་འདྲ་བ་ཡོད་རེད། གཅིག་དེ་ག་རེ་ཟེར་ན། ཁ་ཆེ་བྱེ་བྲག་སྨྲ་བ་ཆགས་བསྡད་ཡོད་རེད། གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བའི་སྡེ་པའི་ནང་དུ་གསང་བ་པ་ཟེར་མཁན་དེ། གསང་བ་པ་ཟེར་མཁན་གྱི་སྡེ་པ་དེ་དང་། ཁ་ཆེ་བྱེ་བྲག་སྨྲ་བའི་སྡེ་པ་གཉིས་པོ་དེ་ཏོག་ཙམ་མི་འདྲ་བ་རེད། ག་འདྲ་རེད་ཟེར་ན། གསང་བ་པ་ཟེར་ཡ་དེ་གི་སྡེ་པ་དེ་ག་རེ་འདོད་ཀྱི་རེད་ཟེར་ན། གང་ཟག་ཟེར་ཡ་དེ་ལ་རེད་ད། གང་ཟག་ཟེར་ཡ་དེ་ལ་རྣམ་ཤེས་གཅིག་པུ་གང་ཟག་བཞག་པ་མ་གཏོགས་རྣམ་ཤེས་ལས་གཞན་པའི་གང་ཟག་ཟེར་མཁན་དེ་ཁྱོན་ནས་བཞག་གི་མ་རེད་ད། དེ་གསང་བ་པའི་སྡེ་པ་བྱས། ད་ཨ་ནི་ག་རེ་ཟེར་དགོས་རེད། ཁ་ཆེ་བྱེ་བྲག་ཏུ་སྨྲ་བས་ག་རེ་བཞག་གི་རེད་ཟེར་ན། ད་སྔས་མ་ཡང་སྐད་ཆ་དེ་ངས་བཤད་མྱོང་རེད་བ། ཁ་ཆེ་བྱེ་བྲག་སྨྲ་བས་ག་རེ་བཞག་གི་རེད་ཟེར་ན། གང་ཟག་ཟེར་མཁན་དེ་ཕུང་པོའི་རྒྱུན་གྱི་སྟེང་ནས་བཞག་པ་མ་གཏོགས་རྣམ་ཤེས་ཀྱི་ཕུང་པོའི་རྒྱུན་གྱི་སྟེང་ནས་བཞག་གི་རེད་བ། ལུགས་ཀྱི་རྗེས་འགྲོ་གི་མདོ་སྡེ་པ་དང་། ཁ་ཆེ་བྱེ་བྲག་སྨྲ་བ་གཉིས་པོ་དེ་གིས། གང་ཟག་དེ་རྣམ་ཤེས་ཀྱི་རྒྱུན་གྱི་སྟེང་ནས་བཞག་པ་མ་གཏོགས། རྣམ་ཤེས་ཀྱི་རྒྱུན་གྱི་སྟེང་ནས་བཞག་པ་མ་གཏོགས། ཨ་ནི་རྣམ་ཤེས་ཁོ་རང་ཡང་གང་ཟག་ངོས་འཛིན་བྱེད་ཀྱི་མ་རེད། རྣམ་ཤེས་ལས་གཞན་པའི་གཟུགས་ཕུང་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དེ་ནི་ངོས་འཛིན་བྱེད་ཀྱི་མ་རེད། རྣམ་ཤེས་ལ་ཕུང་པོ་ལྔ་ཀ་རེ་རེ་ནས་ངོས་འཛིན་བྱེད་ཐུབ་ཀྱི་མ་རེད། ཁོ་རང་རྣམ་ཤེས་ཀྱི་རྒྱུན། རྒྱུན་ཟེར་དེ་རིང་པོ་དེ་རེད་ད། ཇི་སྲིད་ཀྱི་ཉེ་བར་ལེན་པའི་རྒྱུན་དེའི་ཐོག་ནས། དེ་འདི་ངེས་ཏེ། ཁ་ཆེ་བྱེ་བྲག་སྨྲ་བ་དང་ལུགས་ཀྱི་རྗེས་འགྲོ་མདོ་སྡེ་པ་ཆགས་བསྡད་ཡོད་རེད། བྱེ་བྲག་སྨྲ་བ་གཙང་མ་ཆགས་སོང་ཨ། བྱེ་བྲག་སྨྲ་ཡིན་ལུགས་བདག་འདོད་མཁན་དང་བདག་མི་འདོད་མཁན་གྱི་བྱེ་བྲག་སྨྲ་བ་གང་འདྲ་ཅིག་ཡིན་ན་ཡང་ཕལ་ཆེ་བ་གིས། གང་ཟག་གི་བདག་འདོད་མཁན་དེ་ལྔ་འགྲོ་ས་རེད། གང་ཟག་གི་བདག་མི་འདོད་མཁན་གྱི་བྱེ་བྲག་སྨྲ་བ་དེ་ཚོ་གིས་ཡང་ཕུང་པོ་ལྔ་གི་བདག་བཞག་གི་ཡོད་རེད། དེ་ནང་ནས་དམིགས་བསལ་གྱིས་ག་རེ་ཟེར་ན། སྡེ་པ་གཅིག་ཡོད་རེད། དེ་ནི་གསང་བ་པ་ཟེར་ཡ་དེ་གིས་རྣམ་ཤེས་གཅིག་པུ་བདག་བཞག་དེ་ལས་གཞན་པའི་ཁ་ཆེ་བྱེ་བྲག་སྨྲ་བ་དེ་ག་རེ་བཞག་གི་རེད་ཟེར་ན། ཕུང་པོའི་རྣམ་ཤེས་ཀྱི་རྒྱུན་དེ་བདག་བཞག་པ། རྣམ་ཤེས་ཡང་བདག་མི་བཞག་ གཟུགས་ཕུང་ཡོད་བདག་མི་ཆགས། ཚོར་བའི་ཕུང་པོ་བདག་ཆགས་ཀྱི་མ་རེད་ཟེར། འོ་དེ་རེད། 那我们 བདག་ཆགས་མི་ཆགས་ཟེར་དེ་ཐ་སྙད་རིག་པའི་བདག་དེ་རེད་ད། ལགས་སོ། འོ་དེ་གཙང་མ་ཆགས་སོང་། ད་རིགས་པའི་རྗེས་འགྲོ་གི་མདོ་སྡེ་པ་དེ་ང་ཚོ་སྔོན་མ་འདི་ར་སྦྱངས་བསྡད་ཡིན་པ་ད་ག་རང་རེད། རེད་བ། མཚན་གཞི་གི་རྣམ་ཤེས་གང་ཟག་བཞག་གི་རེད། མཚན་གཞི་གི་རྣམ་ཤེས་ལ་བཏགས་པའི་གང་ཟག་བཏགས་ཡོད་པ་ཅིག་བཞག་གི་རེད། བཏགས་ཡོད་པ་དེ་ཕུང་པོ་ལྔ་གི་ནང་ནས་འདུ་བྱེད་ཀྱི་ཕུང་པོ་ནང་ཡོད་རེད་མ་གཏོགས་གཞན་པར་ཡོད་མ་རེད། དེ་རེད་སོང་། ཨ་ནི་སེམས་ཙམ་པའི་སྐོར་ལ་གླེང་འོང་དུས་སྐབས་ལ་སེམས་ཙམ་པ་དེ་ལ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་ལུགས་རྗེས་འགྲོ་གི་སེམས་ཙམ་པ་གཉིས་ཡོད་རེད། གཅིག་པ་འདྲ་པོ་ཅིག་རེད། ལུགས་རྗེས་འགྲོ་སེམས་ཙམ་པ་ཡིན་ན་ཀུན་གཞིའི་རྣམ་ཤེས་གང་ཟག་བཞག་གི་རེད། ཨ་ནི་ཀུན་གཞིའི་རྣམ་ཤེས་དེ་ལ་བཏགས་པའི་ལྡན་མིན་འདུ་བྱེད་ཀྱི་གང་ཟག་བཏགས་ཡོད་པ་ཅིག་བཞག་གི་རེད། དེ་ཡང་ཁོ་ཕུང་པོ་ལྔ་ནང་ལ་ཕར་བཙལ་བ་ཡིན་ན་ག་པར་ཡོད་རེད་ཟེར་ན་འདུ་བྱེད་ཕུང་པོ་ནང་ཡོད་རེད་བ། ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་འདྲ་བོ་ཅིག་ཡིན་ན་རིགས་པའི་རྗེས་འགྲོ་མདོ་སྡེ་པ་དང་གཅིག་པ་རེད། ཁོ་ཡིད་ཀྱི་རྣམ་པར་ཤེས་པ་རྣམ་ཤེས་དྲུག་པ། དྲུག་པ་ཡིད་ཀྱི་རྣམ་ཤེས་དེ་གང་ཟག་གི་མཚན་གཞི་བཞག་དེ་ལ་བཏགས་པའི་གང་ཟག་བཏགས་ཡོད་ཅིག་བཞག་དགོས་རེད་བ། ད་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། དབུ་མ་རང་རྒྱུད་པ་འདྲ་བོ་ཅིག་ཡིན་ན། རིགས་པའི་རྗེས་འགྲོ་མདོ་སྡེ་པ་དང་གཅིག་པ་གཅིག་པ་རེད། དབུ་མ་རང་རྒྱུད་པ་དེ་ལ་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་ཡིན་ན་འདྲ། རྣལ་འབྱོར་ཞེས་པའི་དབུ་མ་རང་རྒྱུད་པ་ཡིན་ན་འདྲ། ཀུན་གཞིའི་རྣམ་ཤེས་བཞག་གི་མ་རེད། གང་ཟག་གི་མཚན་གཞི་དེ་ལ་རྣམ་ཤེས་དྲུག་པ་དེ་བཞག་གི་རེད། ཨ་ནི་ད་ག་ནང་བཞིན་རྣམ་ཤེས་དྲུག་པ་ལ་བཏགས་པའི་བཏགས་ཡོད་གང་ཟག་ཅིག་བཞག་གི་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་བཤད་བྱེད་འོང་དུས་སྐབས་ལ་དེ་ནི་རྣམ་ཤེས་ཀྱི་ནང་ནས་གང་ཟག་ཙམ་ཡོད་མ་རེད། གང་ཟག་གི་མཚན་གཞི་དེ་ལ་ཤེས་པ་ཅིག་ཁྱོན་ནས་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། ཕུང་པོ་ལྔ་ལ་བཏགས་སོང་གི་གང་ཟག་ཅིག་མ་གཏོགས། ལྡན་མིན་འདུ་བྱེད་ཀྱི་ཆ་ཅིག་ཕུང་པོ་ལྔ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་པའི་རྟོག་པས་ཕར་བཏགས་སོང་གི་གང་ཟག་ཅིག་མ་གཏོགས། གང་ཟག་གི་མཚན་གཞི་དེ་གཟུགས་ཕུང་གི་ནང་ནས་བཙལ་ནས་རྙེད་ཀྱི་མེད། ཚོར་བའི་ཕུང་པོ་ནང་ནས་བཙལ་ནས་རྙེད་ཀྱི་མེད། འདུ་ཤེས་ཕུང་པོ་ནང་ནས་བཙལ་ནས། འདུ་ཤེས་རྣམ་པར་ཤེས་པའི་ཕུང་པོ་ནང་ནས་བཙལ་ནས་རྙེད་ཀྱི་ཡོད་མ་རེད། ཁོ་རྣམ་ཤེས་ཀྱི་ཕུང་པོ་ལ་བཏགས་པའི་ང་ཚོ་ཅིག་དེ་ཡང་ལྡན་མིན་འདུ་བྱེད་ཀྱི་ཆ་ཅིག་བཞག་གི་རེད། འོ་ད་དེ་ཧ་གོ་ཐུབ་པ་ཡིན་ན་ཨ་ནི་དཔེ་ཆ་ཚང་བ་འདྲ་བོ་ཞིག་ཆགས་འགྲོ་གི་འདུག་རྒན་ཀུན་གཞི་ཡི་རྣམ་ཤེས་ཁོང་ཚོ་གསུངས་པ་ཁྱེད་གསུངས་མ་རེད། ཀུན་གཞི་ཡི་རྣམ་ཤེས་སྐོར་ཁྱེད་གསུངས་མ་རེད། སེམས་ཙམ་པའི་སྐོར་གྱི་གང་ཟག་དེ་ཀུན་གཞི་ཡི་རྣམ་ཤེས། ལ་ཚ་ཡི་དེ། ལུགས་རྗེས་འཇུག་གི་སེམས་ཙམ་པ་འདྲ་བོ་ཅིག་ཡིན་ན། ཨ་ནི་ཀུན་གཞི་ཡི་རྣམ་ཤེས་དེ་གང་ཟག་གི་མཚན་གཞི་བཞག་དེ་ནི་དེ་ལ་བཏགས་པའི་གང་ཟག་དེ་བྱེད། རིགས་པའི་རྗེས་འཇུག་སེམས་ཙམ་པ་གཅིག་པ་ར་གོ་དེ། ལ་རེད། ད་ངས་དེ་གས་དེ་བཤད་དགོས་ག་རེ་ཟེར་ན་བདག་བཀག་དགོས་རེད་བ། བདག་བཀག་པ་ལ་བདག་ཟེར་དེ་ག་རེ་རེད་ཟེར་ནས་དྲི་བ་དེ་ལ་ཡོང་དགོས་རེད་བ། བདག་ཟེར་ག་རེ་རེད་ཟེར་ནས་དྲི་བ་དེ་ལ་ཡོང་དུས་སྐབས་ལ། བདག་ཡོད་ཚད་བཀག་རྒྱུ་ཡོད་མ་རེད། བདག་ལ་ཡོད་ངེས་གཅིག་དང་མེད་ངེས་གཅིག་གཉིས་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་དགོས་རེད་བ། ཡོད་ངེས་དེ་ག་རེ་རེད་ད། ཕྱི་རོལ་པའི་གྲུབ་མཐའ་དེ་ཚོ་གིས་ག་འདྲས་འདོད་ཀྱི་རེད། ནང་པའི་ཡོད་ངེས་ག་འདྲས་འདོད་ཀྱི་རེད། མེད་ངེས་ག་འདྲས་འདོད་ཀྱི་རེད་ཟེར་ཁྱད་པར་དེ་བཤད་དགོས་དུས་ཞིབ་ཚགས་པོ་བྱས་ན་འགྲོ་ལུགས་དེ་འདྲས་རེད། འགྲོ་ལུགས་དེ་འདྲས་རེད་ཟེར་བ། ད་སྐད་ཆ་རང་རང་འདྲ་བོ་བཤད་པ་ཡིན་ན་ཨ་ནི་ཁོ་སྐར་མ་10་15་ནང་ལ་བཤད་ཡ་ཡོད་རེད། ད་ནི་འདི་སྐད་ཆ་དེ་བཤད་དགོས་དེ་རེད། བདག་བཀག་པ་ལ་བདག་མེད་གཏན་ལ་འབེབས་པ་ལ་སྔོན་ལ་དགག་བྱའི་བདག་ངོས་འཛིན་བྱེད་དགོས་རེད། དགག་བྱའི་བདག་ཟེར་ཡ་གི་ཐ་སྙད་འཇུག་ས་དེ་ལ་གྲུབ་མཐའ་སོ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 ་གི་བཞག་སྟངས་མི་འདྲ་བ་ཡོད་རེད། བདག་དེ་ལ་ཡོད་མེད་ཀྱི་དབྱེ་བ་དེ་ཕྱེ་དགོས་རེད་བ། ཡོད་མེད་ཀྱི་དབྱེ་བ་དེ་ཕྱེ་དགོས་དུས་སྐབས་ལ་ད་ཕྱི་རོལ་པས་ག་འདྲས་བཞག་གི་རེད། ནང་པས་ག་འདྲས་བཞག་གི་རེད། དེ་གའི་རྣམ་གཞག་དེ་ཞིབ་ཚགས་པོ་ཅིག་ཤེས་ཐུབ་པ་ཡིན་ན་ཨ་ནི་བདག་བཀག་དུས་སྐབས་ལ། དེ་དབྱེ་གསེས་འདྲ་བོ་དེ་བྱེད་ཐུབ་ཀྱི་རེད་ད་ཁོ། དབྱེ་བ་འདྲ་བོ་དེ་བྱེད་ཐུབ་ཀྱི་རེད། ཕ་གི་བཀག་དགོས་ཀྱི་དེ་ཕ་གི་མང་པོ་གཅིག་གིས་གཅིག་ནས་ཚུར་མར་ནས་སྤུ་དེ་མ་ནས་ཚུར་བསྟན་ནས་བཀག་ཐུབ་ཀྱི་ཡོད་རེད། དེའི་དོན་དག་ལ་ད་དབྱེ་བ་དེ་ག་དེ་བཤད་དགོས་དེ་རེད། 还有就是外道安立的，我就是我没有那么详细的讲，为什么呢？我看起来就是你们不感兴趣，所以我没有展开，真的。那我们今天讲到这里吧。 好，那我们以上今天早上就讲到这边了。那大家请合掌。 ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་གསུམ་ནི་སྲིད། ཆོས་སྟོན་མཛད་ཅིང་། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། 好。